གསུམ་པ་དེ་སྒྲུབ་པར་བྱེད་པའི་ཚད་མ་ལ་གསུམ་སྟེ་ཟེར་དུས། དེ་ནས་དེ་སྒྲུབ་པར་བྱེད་པ་ཟེར་དུས། རྣལ་འབྱོར་མངོན་སུམ་དེ་སྒྲུབ་པར་བྱེད་པའི་ཚད་མ། ད་རྣལ་འབྱོར་མངོན་སུམ་གྱི་ཡོད་པར་སྒྲུབ་པའི་ཚད་མ་རེད། ད་སྒྲུབ་བྱེད་རེད་བ། རྣལ་འབྱོར་མངོན་སུམ་ཡོད་པའི་སྒྲུབ་བྱེད་བཤད་པ་ལ་ཟེར། རྣལ་འབྱོར་མངོན་སུམ་དེ། དེ་སྒྲུབ་པར་བྱེད་པའི་ཚད་མ་ཟེར་ན། ད་རྣལ་འབྱོར་མངོན་སུམ་ཟེར་མཁན་ཅིག་ཡོད་པའི་སྒྲུབ་བྱེད་བཤད་པ་ལ་རྩ་བའི་སོ་བཅད་གསུམ་སྟེ། ངོ་བོ་སྒྲུབ་ཟེར་ན། རྣལ་འབྱོར་མངོན་སུམ་ཁོ་རང་སྒྲུབ་པ་རེད། འདས་པའི་དུས་སུ་ཡང་རྣལ་འབྱོར་མངོན་སུམ་བྱུང་བ་རེད། མ་འོངས་པའི་དུས་སུ་ཡང་རྣལ་འབྱོར་མངོན་སུམ་ཡོང་གི་རེད་ཟེར་སྒྲུབ་པ་རེད། ངོ་བོ་སྒྲུབ་ཟེར་ན་རྣལ་འབྱོར། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་བྱུང་ཚར་བ་སྒྲུབ། མ་འོངས་པའི་དུས་ན་ཡང་རྣལ་འབྱོར་མངོན་སུམ་འབྱུང་རུང་བ་སྒྲུབ་པ་རེད། དེ་ལ་རྣལ་འབྱོར་མངོན་སུམ། མཚན་ཉིད་སྒྲུབ་པ་ཟེར་དེ་ནི་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཀྱི་དོན་དུ་སྒྲུབ་པ། སྒྲུབ་པའི་དོན་ལ་དེ་ནི་མི་འཐད་པས་སྤང་བ་ཟེར་ན། སྔར་རྣལ་འབྱོར་མངོན་སུམ་སྒྲུབ་པ། མ་འོངས་པ་ན་རྣལ་འབྱོར་མངོན་སུམ་སྒྲུབ་པར་འགྱུར་བ་ལ། ཨ་ནི་གཞན་གྱིས་མི་འཐད་པའི་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས་དང་པོ་ངོ་བོ་སྒྲུབ་པ་ལ། ཨ་ནི་རྩ་བའི་ས་བཅད་གཉིས། འདས་པ་སྒྲུབ་པ་དང་མ་འོངས་པ། འདས་པ་སྒྲུབ་པ་དང་མ་འོངས་པ་ན་འབྱུང་རུང་དུ་སྒྲུབ་པ་གཉིས་ལས། ད་འདས་པ་སྒྲུབ་པ་ཟེར་ན་འདས་པའི་དུས་སུ་རྣལ་འབྱོར་མངོན་སུམ་བྱུང་ཚར་བ་རེད་ཟེར་སྒྲུབ་པ་རེད། མ་འོངས་པ་ན་འབྱུང་རུང་དུ་སྒྲུབ་པ་ཟེར་ན་མ་འོངས་པ་ན་རྣལ་འབྱོར་མངོན་སུམ་ཡོང་སྲིད་ཀྱི་རེད་ཟེར་སྒྲུབ་པ་རེད། དེ་འདྲའི་གཉིས་ཡོད་པ་ལས། འདས་པ་སྒྲུབ་ན་ཟེར། ད་དང་པོ་འདས་པ་སྒྲུབ་ན། འདས་པ་སྒྲུབ་ཟེར་ན། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་བྱུང་ཚར་བ་རེད་ཟེར་སྒྲུབ་པ་རེད། སྒྲུབ་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པས་ན་རྩ་བ། ཚིག་གི་ཁྱད་པར་ངེས་གྱུར་ན། སྔོན་བྱུང་བ་ཡང་དཔག་པར་ནུས་ཟེར། ད་ཚིག་གི་ཟེར་ས་དེ་མེད་ན་བསྡད་ས་རེད་གསུངས་འདུག་ཚིག་གི་ཁྱད་པར་ངེས་གྱུར་ན་སྟེ། ཨ་ནི་ཚིག་གི་ཁྱད་པར་ངེས་གྱུར་ན་སྟེ། དེ་ནི་དཔྱད་པ་གསུམ་གྱིས་དག་པའི་ཚིག་ཡིན་པར་ཧ་གོ་སོང་ན་ཟེར་བ་རེད། དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་རེད། དཔྱད་པ་གསུམ་ཟེར་དེ། གཞལ་བྱ་མངོན་གྱུར་སྟོན་པ་ལ་མངོན་སུམ་ཚད་མ་དང་མ་མཐུན་པ་མེད་པ། གཞལ་བྱ་ལྐོག་གྱུར་གྱི་གཙོ་བོ་བདེན་པ་བཞི་གི་གནས་ལུགས་སྟོན་པ་ལ་དངོས་སྟོབས་རྗེས་དཔག་ཚད་མ་དང་མ་མཐུན་པ་མེད་པ། གཞལ་བྱ་ཤིན་ཏུ་ལྐོག་གྱུར་སྟོན་པ་ལ་དེ་ནི་རང་ཚིག་སྔ་ཕྱི་འགལ་བ་མེད་པ། རང་ཚིག་དངོས་ཤུགས་འགལ་བ་མེད་པ། ཁས་བླངས་སྔ་ཕྱི་འགལ་བ་མེད་པ། དེ་འདྲའི་ལུང་ཅིག་བྱུང་ན། ཨ་ནི་དེ་ནི་དཔྱད་གསུམ་དག་པའི་ལུང་ཟེར་བ་རེད། ད་འདི་དཔེར་ན་བཀའ་8000པ་ལྟ་བུ་རེད་བ། བཀའ་8000པ་ལྟ་བུ་དེ་དཔྱད་པ་གསུམ་གྱིས་དག་པའི་ལུང་རེད་ཟེར་བ་རེད། 8000པ་གི་བརྗོད་བྱ་མངོན་གྱུར་སྟོན་དུས་སྐབས་ལ། ད་8000པའི་ནང་ལ་བརྗོད་བྱ་མངོན་གྱུར་གསུང་གི་ཡོད་རེད། མངོན་གྱུར་གསུང་དུས་སྐབས་ལ་མངོན་སུམ་ཚད་མ་དང་མ་མཐུན་པ་མེད་པ། 8000པ་གི་བརྗོད་བྱ་ལྐོག་གྱུར་གྱི་གཙོ་བོ་བདེན་པ་བཞི་གི་གནས་ལུགས་སྟོན་དུས་དངོས་སྟོབས་རྗེས་དཔག་ཚང་མ་མཐུན་པ་མེད་པ། ཨ་ནི་རྗེས་དཔག་ཚད་མ་གི་ཚིག་དངོས་ཤུགས་འགལ་བ་མེད་པ། ཁས་བླངས་སྔ་ཕྱི་འགལ་བ་མེད་པ་དེ་ཆགས་ན་དཔྱད་གསུམ་དག་པ་རེད། དཔྱད་གསུམ་དག་པའི་ལུང་ཆགས་པ་རེད། བྱས་ཙང་ད་དཔྱད་གསུམ་དག་པ་ཟེར། དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་ན། ཨ་ནི་གཞལ་བྱ་ད་ལྟ་ཞུས་པ་ནང་བཞིན་ཞུས་ན་དཔྱད་པ་གསུམ་ཟེར་ན། དཔྱད་པ་གསུམ་གྱིས་དག་པ་ཟེར་ན། དཔྱད་པ་གསུམ་གྱིས་དག་པ་ཟེར་དུས། ད་དཔེར་བརྗོད་འདྲ་པོ་དེ་8000པ་རེད། 8000པ་དེ་དེ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་རེད་ཟེར་བ་རེད། དཔྱད་པ་གསུམ་གྱིས་དག་པའི་གཞུང་རེད་ཟེར་བ་རེད། ད་དཔྱད་པ་གསུམ་གྱིས་དག་པའི་བསྟན་བཅོས་ལྟ་བུ་རེད་ཟེར་བ་རེད། དཔྱད་པ་གསུམ་གྱིས་དག་ཟེར་ན། དེ་ནི་གཞལ་བྱ། ལམ་ནས་འགྲིག་བརྗོད་བྱ་མངོན་གྱུར་སྟོན་པའི་སྐབས་སུ་མངོན་སུམ་ཚད་མ་དང་མ་མཐུན་པ་མེད། བརྗོད་བྱ་ལྐོག་གྱུར་གྱི་གཙོ་བོ་བདེན་པ་བཞི་གི་གནས་ལུགས་སྟོན་དུས་དངོས་སྟོབས་རྗེས་དཔག་ཚད་མ་དང་མ་མཐུན་པ་མེད། གཞལ་བྱ་ཤིན་ཏུ་ལྐོག་གྱུར་སྟོན་དུས་སྐབས་ལ་རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། ཁས་བླངས་སྔ་ཕྱི་མ་འགལ་བ་མེད་པ། དེ་འདྲ་དེ་ལ་དཔྱད་པ་གསུམ་གྱིས་དག་པ་ཟེར་གྱི་རེད་ཟེར་བ་རེད། འོ་བྱས་ཙང་འདི་ལ་ཚིག་གི་ཁྱད་པར་ངེས་གྱུར་ན་ཟེར་ན། ད་དཔྱད་པ་གསུམ་གྱིས་དག་པའི་གཞུང་ཡིན་པར་ཧ་གོ་སོང་ན་ཟེར་བ་རེད། དཔེར་ན་བཀའ་8000པ་ལྟ་བུ་དེ་ དཔྱད་པ་གསུམ་གྱིས་དག་པའི་གཞུང་ཡིན་པར་ཧ་གོ་སོང་ན། སྔོན་བྱུང་བ་ཡང་དཔག་པར་ནུས་ཏེ། ཨ་ནི་སྔོན་གྱི་དུས་སུ་བཀའ་བརྒྱད་སྟོང་པའི་དོན་རྟོགས་པའི་རྣལ་འབྱོར་མངོན་སུམ་ཅིག་ཕྱིན་ཚར་བ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་ཚིག་གི་ཁྱད་པར་ངེས་གྱུར་ན་སྟེ། བཀའ་བརྒྱད་སྟོང་པ་ལྟ་བུ་དེ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པ། དཔྱད་པ་གསུམ་གྱིས་དག་པའི་གཞུང་ཡིན་པར་ཧ་གོ་སོང་ན། སྔོན་བྱུང་བ་ཡང་དཔག་པར་ནུས་ཏེ། སྔོན་འདས་པའི་དུས་སུ་བཀའ་བརྒྱད་སྟོང་པའི་དོན་དག་ཧ་གོ་བའི་རྣལ་འབྱོར་མངོན་སུམ་ཅིག་ཕྱིན་ཚར་བ་ཨ་ནི་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་རྩ་བ་ཤེས། ད་འགྲེལ་པ་རེད། ཨ་ནི་སློབ་དཔོན་རྒྱལ་མཚན་པས་སྒྲུབ་ངག་བཀོད་པ་དེ་འགྲིག་གི་འདུག་གསུངས་པར་འདི་ལ། སློབ་དཔོན་རྒྱལ་མཚན་འགྲེལ་པ་ནི་རྒྱལ་མཚན་པས་ནི། ད་དང་པོ་དེ། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་སྒྲུབ་བྱེད་ཀྱི་སྒྲུབ་ངག་རྟགས་ཤིག་བ་རེད། སློབ་དཔོན་རྒྱལ་མཚན་པས་ནི་ཟེར་བ་རེད། གང་གཞན་ལ་འཆད་པ་ལ། དོན་མཐུན་ཞིང་འགལ་བ་མེད་པས་ཏེ་ཟེར་ན་མཚམས་གཅིག་བཅད། གང་འཆད་པ་ལ་དོན་མཐུན་ཞིང་འགལ་བ་མེད་པ་དེ་སྟེ། དེ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ན་ཟེར་བ་རེད། གཞལ་བྱ་དེ་མངོན་སུམ་མཐོང་བ་ཡིན་ཏེ། སྟེ། དེ་ནི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ། ཁྱོད་ཀྱི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་སྔོན་ཕྱིན་ཚར་བ་ཡིན་ཏེ་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གང་གཞན་ལ་འཆད་པ་ལ་དོན་དང་མཐུན་ཞིང་འགལ་བ་མེད་པ་དེ་སྟེ། དེ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ན་ཟེར་བ་རེད། གཞལ་བྱ་དེ་མངོན་སུམ་མཐོང་བ་ཡིན་ཏེ་སྟེ། ཁྱོད་ཀྱི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་སྔོན་འདས་པའི་དུས་སུ་ཕྱིན་ཚར་བ་ཡིན་ཏེ་ཟེར་བ་རེད། དཔེར་ན། དེ་ནི་རང་རང་གི་ཡུལ་ཤེས་པ་བཞིན་ནོ་སྟེ། ཨ་ནི་བསྟན་བཅོས་ཚད་ལྡན་ཅིག་ཡིན་པ་ཡིན་ན། རྩོམ་མཁན་གྱི་གང་ཟག་ཅིག་སྔོན་ལ་འགྲོ་ཚར་བ་ནང་བཞིན་རེད་ཟེར། རང་རང་གི་ཡུལ་ཤེས་པ་བཞིན་ཟེར་ན། ད་གཞུང་བསྟན་བཅོས་ཚད་ལྡན་ཅིག་ཡིན་ན། ཨ་ནི་དེའི་དོན་དག་ཧ་གོ་མཁན་རྩོམ་པ་པོ་ཅིག་སྔོན་ལ་ཕྱིན་ཚར་བ་ནང་བཞིན་རེད་ཟེར་བ། ད་ག་ནང་བཞིན་འདི་རེད། དེ་ཡིན་དུས་གཞུང་འབུམ་པ་ལ་སོགས་པ་འཆད་པོ་དེས་ཀྱང་། དེ་ནི་གཞུང་འབུམ་པ་ལ་སོགས་འཆད་པོ་དེས་ཀྱང་དོན་མཐུན་ཞིང་འགལ་བ་མེད་དོ་སྟེ། ཨ་ནི་གཞུང་འབུམ་པ་ཟེར་ན་ཤེར་ཕྱིན་འབུམ་རེད། ཨ་ནི་ཤེར་ཕྱིན་འབུམ་དེ་ནི་བཀའ་བརྒྱད་སྟོང་པ་ལྟ་བུ་ཡོད་རེད། གང་ལྟར་ཤེར་ཕྱིན་འབུམ་ལ་སོགས་པ་རྣམས་ཀྱང་དེ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ནོ་ཟེར་བ་རེད། ད་གཞུང་འབུམ་པ་ལ་སོགས་པ་འཆད་པོ་དེས་ཀྱང་དོན་དེ་འགལ་བ་མེད་དོ་ཟེར་ན། ཤེར་ཕྱིན་འབུམ་ལ་སོགས་པ་ཡང་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ནོ་ཟེར་བ་རེད། ད་འདིའི་སྐབས་ལ་དེ་ནི་ང་རང་ཚོ་ནམ་རྒྱུན་ནང་བཞིན་བཀོད་བཞག་པ་ཡིན་ན་དེ་རེད། དེ་ནི་ཤེར་ཕྱིན་འབུམ་ཆོས་ཅན་ཟེར་བ་རེད། ཁྱོད་ཀྱི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་སྔར་སོང་ཟིན་པ་ཡིན་ཏེ་ཟེར་བ་རེད། དེ་ནི་ཁྱོད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་རྟགས་བཀོད་དགོས་རེད། ཞེས་བཅས་བཀོད་བཞག་པ་ཡིན་ན་སྒྲུབ་པར་ནུས་སོ་ཟེར། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་ཕྱིན་ཚར་བ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཨ་ནི་སློབ་དཔོན་རྒྱལ་མཚན་པས་གསུང་གི་འདུག་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་འདི། འདི་ནི་སྒྲུབ་ངག་བཀོད་དུས་འདི་འདྲའི་བཀོད་དགོས་རེད། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་སོ་ཟེར་བཀོད་དགོས་རེད། དེ་རིང་པོ་ཆགས་པ་རེད། བསྡུས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་བཀོད་དགོས་རེད་བ། དཔེར་ན་ང་ཚོ་གང་འཆད་པ་ལ་དོན་མཐུན་ཞིང་འགལ་བ་མེད་པ་དེ། འགལ་བ་མེད་པ་དེ་གཞལ་བྱ་དེ་མངོན་སུམ་མཐོང་བ་ཡིན་ཏེ་ཟེར་ཏེ་ནམ་རྒྱུན་གང་བྱས་ན་མི་རྟག་པས་ཁྱབ་ཟེར་བ་རེད། རང་རང་གི་ཡུལ་བཀོད་པ་བཞིན་ཟེར་ན་དཔེར་ན་བུམ་པ་བཞིན་ཟེར་བ་དེ་རེད། ཨ་ནི་དེ་ནི་བུམ་པ་ལ་སོགས་པ་འཆད་པོ་བ་དེ་དོན་ནི་འགལ་བ་མེད་དོ་ཟེར་ན། ཨ་ནི་སྒྲ་ཡང་བྱས་སོ་ཟེར་ལབ་པ་རེད། ནམ་རྒྱུན་སྒྲུབ་ངག་བཀོད་དུས་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་སོ་ཟེར་ལབ་ཀྱི་ཡོད་རེད། དེ་སྒྲུབ་ངག་བཀོད་སྟངས་རེད། བྱས་ཙང་དེ་ཡིན་དུས། ཨ་ནི་བདེ་པོ་བཟོས་ན་ནམ་རྒྱུན་ནང་བཞིན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བ་ནང་བཞིན་རེད། ད་རེས་འདི་གནས་སྐབས་སུ་ཡང་ཨ་ནི་ཤེར་ཕྱིན་འབུམ་ཆོས་ཅན་ནི། ཁྱོད་ཀྱི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་འདས་པའི་དུས་སུ་སོང་ཚར་བ་ཡིན་ཏེ། ཁྱོད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་ལ། དེ་ནི། ཡང་བསྐྱར་ཞུས་ན་གང་འཆད་པ་ལ་དོན་མཐུན་ཞིང་འགལ་བ་མེད་པ་དེ་སྟེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ན་ཟེར་བ་རེད། གཞལ་བྱ་དེ་མངོན་སུམ་མཐོང་བ་ཡིན་ཏེ་སྟེ། ཁྱོད་ཀྱི་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་འདས་པའི་དུས་སུ་སོང་ཚར་བ་ཡིན་ཏེ། དཔེར་ན་རང་རང་གི་ཡུལ་འཆད་པ་བཞིན་ནོ་སྟེ། དཔེར་ན་བསྟན་བཅོས་ཚད་ལྡན་ཅིག་ཡིན་ན། ཁོ་གི་ དོན་དག་ཧ་གོ་བའི་རྩོམ་པ་པོ་གཅིག་སྔོན་ལ་འགྲོ་ཚར་བ་ནང་བཞིན་རེད་ཟེར་གྱི་རེད། དེ་ཡིན་དུས་གཞུང་འབུམ་པ་ལ་སོགས་འཆད་པ་པོ་དེས་ཀྱང་དོན་བསྡུས་ཤིང་འགལ་བ་མེད་དོ་སྟེ། ཨ་ནི་ཤེར་ཕྱིན་འབུམ་དང་བརྒྱད་སྟོང་པ་ལ་སོགས་པ་རྣམས་ཀྱང་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ནོ་ཟེར་གྱི་རེད། ད་ང་ཚོ་འདི་བསྡོམས་ན་ནམ་རྒྱུན་ནང་བཞིན་རེད། ཨ་ནི་ཤེར་ཕྱིན་འབུམ་ཆོས་ཅན། ཁྱོད་ཀྱིས་བརྗོད་བྱ་རྟོགས་པའི་རྣལ་འབྱོར་མངོན་སུམ་འདས་པའི་དུས་སུ་ཕྱིན་ཚར་བ་ཡིན་ཏེ། ཁྱོད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་བསྟན་བཅོས་མཚན་ལྡན་དེ། ཁོ་རང་གི་དོན་དག་ཧ་གོ་བའི་རྩོམ་པ་པོ་སྔོན་ལ་འགྲོ་ཚར་བ་བཞིན་ཞེས་བྱ་བས། ཨ་ནི་འདས་པའི་དུས་སུ་རྣལ་འབྱོར་མངོན་སུམ་བྱུང་ཚར་བ་སྒྲུབ་པར་ནུས་སོ། ཞེས་སློབ་དཔོན་རྒྱལ་མཚན་པ་ཤེས་རབ་འབྱུང་གནས་སྦས་པ་གསུང་གི་འདུག་ཟེར་བ་དེ་འགྲིག་དང་མ་འགྲིག་ཟེར་ན། ངག་གི་པུ་རི་ཟེར་ན་འགལ་བ་མེད་ཟེར་ན། ཨ་ནི་ཁོང་གིས་གསུང་བ་ནང་བཞིན་སྒྲུབ་ངག་གི་དོན་དག་ཡག་པོ་ཅིག་ཧ་གོ་ནས་ཨ་ནི་བཀོད་པ་ཡིན་ན། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་ཏན་ཏན་སྒྲུབ་ཐུབ་ཀྱི་རེད་ཞེས་པ་རེད། ངག་གི་པུ་རི་ཟེར་ན་འགལ་བ་མེད་དོ་སྟེ། ཨ་ནི་ཁོང་གིས་གསུངས་པ་དེ་འགྲིག་གི་ཡོད་རེད་པས་ཟེར་ན། ཨ་ནི་འགྲིག་གི་ཡོད་རེད་ཟེར་བ་རེད། ཁོང་གིས་གསུངས་པའི་སྒྲུབ་ངག་གི་དོན་དག་དེ་ཡག་པོ་ཅིག་ཧ་གོ། ཨ་ནི་ཧ་གོ་ནས་བཀོད་ན། འདས་པའི་དུས་སུ་རྣལ་འབྱོར་མངོན་སུམ་ཏག་ཏག་ཁོ་རང་སྒྲུབ་ཐུབ་ཀྱི་རེད། དེ་ནི་སྐྱོན་གང་ཡང་ཡོད་མ་རེད་གསུངས་པ་རེད། འོ་འདི་གི་ད་འདས་པ་སྒྲུབ་པ་ཟེར་དེ་རེད། འདས་པ་སྒྲུབ་ཟེར་ན། ཚིག་གི་ཁྱད་པར་ངེས་གྱུར་ན། སྔོན་བྱུང་བ་དཔག་པར་ནུས་ཟེར་དེ་རེད། འདས་པ་སྒྲུབ་པ་རེད། ད་མ་འོངས་པ་ན་འབྱུང་དུ་རུང་བ་སྒྲུབ་པ་ཟེར། ད་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་བ་སྒྲུབ་པ་རེད། དེ་ནས་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་བ་སྒྲུབ་པ་ལ། འབྱུང་རུང་བ་སྒྲུབ་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། དེ་ནས་རྟགས་འགོད་པ་ཚུལ་སྒྲུབ་པ་གཉིས་ཡོད་པ་ལས། ད་དེ་སྒྲུབ་ཀྱི་ཡོད་རེད། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་སྲིད་ཀྱི་རེད་ཟེར་ན་རྟགས་ཀྱིས་སྒྲུབ་དགོས་ཀྱི་རེད། བྱས་ཙང་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་བ་སྒྲུབ་པ་ལ་རྟགས་འགོད་པ་དང་དེའི་ཚུལ་སྒྲུབ་པ་གཉིས་ཡོད་པ་ནང་ནས་དང་པོ་རྟགས་འགོད་པ་རེད། རྟགས་འགོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནང་ནས་རྩ་བ་ཟེར་བ་རེད། གོམས་པ་རྫོགས་ནས་དེ་བསལ་བ། མཐའ་གཞན་བཀག་པའི་ངེས་པས་འགྲུབ་ཟེར་ན། གོམས་པ་རྫོགས་ཟེར་ན། དེ་ནི་གོམས་བྱ་མཐར་ཕྱིན་སོང་ན། དེ་བསལ་བ་ཟེར་ན། གོམས་བྱ་མཐར་ཕྱིན་སོང་ན། ཨ་ནི་བསྒོམ་བྱའི་དོན་དེ་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་མ་འོངས་པ་ན་འབྱུང་ངེས་པས་ཁྱབ་པ་རེད་ཟེར་བ་རེད། གོམས་པ་རྫོགས་ནས་ཟེར་ན། གོམས་ནས་གོམས་པ་མཐར་ཕྱིན་སོང་ན། ཨ་ནི་བསྒོམ་བྱའི་དོན་དེ། དེ་ནི་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་མ་འོངས་པ་ན་འབྱུང་གི་རེད་ཟེར་བ་རེད། ད་འདི་རྟགས་ག་གིས་སྒྲུབ་ཀྱི་རེད་ཟེར་ན། མཐའ་གཞན་བཀག་པའི་ངེས་པས་འགྲུབ་ཟེར་ན། རྣལ་འབྱོར་མངོན་སུམ་མི་འདོད་པའི་ལོག་རྟོག་འགོག་པའི་ཨ་ནི་རང་བཞིན་གྱི་རྟགས་ཀྱིས་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། མཐའ་གཞན་བཀག་པའི་ངེས་པས་འགྲུབ་ཟེར་ན། དེ་ནི་རྣལ་འབྱོར་མངོན་སུམ་མི་འདོད་པའི་ལོག་རྟོག་བཀག་པའི་སྒོ་ནས། བཀག་པའི་དེ་རང་བཞིན་གྱི་རྟགས་ཀྱི་སྒོ་ནས་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། རྩ་བ་ཤེས། ད་འགྲེལ་བ་ད་གཅིག་པ་གཅིག་རྐྱང་རེད། སྒྲུབ་ངག་གཅིག་བྱུང་བ་རེད། གང་རྟེན་བརྟེན་ཞིང་། གང་རྟེན་བརྟེན་ཟེར་ཏེ། རྟེན་བརྟེན་ཟེར་ཏེ། བའོ་ར་ཏོ་དང་ཏ་ན་བ་བརྟེན་ནས་བརྟེན་ཟེར་འགྲེང་བུ་དེ་ཐལ་བ་རེད། རྟེན་བརྟེན། གང་རྟེན་དེ་ནི་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པ་དེ་ཟེར་ན་རྟགས་རེད། གསལ་སྣང་བྱུང་སྟེ་ཟེར་ན་སྒྲུབ་ཆོས་རེད། ད་དཔེར་ན་གང་བྱས་ན་མི་རྟག་པས་ཁྱབ་ཟེར་བ་ནང་བཞིན་རེད། གང་རྟེན་བརྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པ་དེ་ལ་ཟེར་ན་གང་བྱས་ན་ཟེར་བ་ནང་བཞིན་རེད། ཨ་ནི་མཚམས་གཅིག་བཅད། གསལ་སྣང་བྱུང་སྟེ་ཟེར་མཚམས་གཅིག་བཅད། དོན་གཅིག་བཞིན་ཟེར་དཔེ་རེད། ཨ་ནི་སྟོང་ཉིད་བསྒོམ་པའང་རྟེན་བརྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཡིན་ནོ་ཟེར་དུས། ད་འདི་ལ། འདི་དང་འདི་བཤད་ཡོང་དུས་གོང་ལ་དང་པོ་ང་ཚོ་འདི་འགྲོ་གི་རེད། དེ་ནས་ད་འདི་དང་པོ་འདི་བཤད་འགྲོ་དུས་གང་ལ། སྟོང་ཉིད་བསྒོམ་པའང་ཟེར་ཏེ་དང་པོར་བཤད། ཨ་ནི་དེའི་མཇུག་ལ་དེ་ནས་རྟེན། གང་རྟེན་བརྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པ་དེ་ལ་གསལ་སྣང་བྱུང་སྟེ་ཟེར་ནས་གཉིས་པ་ལ་བཤད། དེ་ནས། རྟེན་བརྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པར་བྱེད་དོ་ཟེར་ན་གསུམ་པ་ལ་བཤད། ཨ་ནི་དོན་གཅིག་གོམས་པ་བཞིན་ཟེར་ན་བཞི་པ་ལ་བཤད་པ་རེད། འདི་བཤད་རེད། རྩ་བྱས་ཙང་དེ་ཡིན་དུས་དེ་རེད། ད་སྟོང་ཉིད་གོམས་པའང་ཟེར་ན་ཆོས་ཅན་རེད། དེ་ནི་ གང་བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པ་དེ་ལ་གསལ་སྣང་འབྱུང་སྟེ་ཟེར་ན་སྒྲུབ་ཆོས་རེད། དེ་ནི་བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པར་གྱུར་པ། ཁྱད་པར་གྱུར་པ་གོམས་པར་བྱེད་དོ་ཟེར་ན་རྟགས་རེད། བདུན་གཅིག་གོམས་པ་བཞིན་ཟེར་ན་དཔེ་རེད། རོ་དེ་རེད་ད། དེ་དུས་སྟོང་ཉིད་གོམས་པའང་སྟེ། སྟོང་ཉིད་བསྒོམས་པའི་བློ་ཆོས་ཅན་ཟེར་བ། ད་དེ་སྟོང་ཉིད་བསྒོམས་པའི་བློ་དེ་རྣལ་འབྱོར་མ་འོངས་པ་ན་ཡོང་རྒྱུ་ད་ཡོང་གི་རྣལ་འབྱོར་མངོན་སུམ་དེ་རེད། བྱས་ཙང་སྟོང་ཉིད་བསྒོམས་པའང་སྟེ། སྟོང་ཉིད་བསྒོམས་པའི་བློ་ཆོས་ཅན་ཟེར་དགོས་རེད། དེ་ནི། གང་བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་གོམས་པ་དེ་ལ་གསལ་སྣང་འབྱུང་སྟེ་སྟེ། སྒོམ་རྐྱེན་དང་མ་བྲལ་བར་གོམས་པར་བྱས་པ་ཡིན་ན། བསྒོམ་བྱའི་དོན་ལ་བསྒོམ་བྱའི་དོན་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ་ཟེར་བ་རེད། དེ་ནི། བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ། གོམས་པར་བྱེད་དོ་ཟེར་ན་འདི་ལ་དོན་དག་གསུམ་ཞིག་བསྟེན་བསྟེན་ཟེར་ན། སྟོང་ཉིད་བསྒོམས་པའི་སེམས་ཀྱི་རྨང་གཞི་སེམས་དེ་རྒྱུན་བརྟན་པོ་ཞིག་རེད་ཟེར་དགོས་རེད། བསྟེན་བསྟེན་ཟེར་ན་ད་ད་ལྟ་སྟོང་ཉིད་བསྒོམས་པའི་བློ་དེ་བརྟན་པ་རེད། དེ་ནས་སེམས་དེ་བརྟན་པ་རེད། ད་བསྟེན་བསྟེན་ཟེར་ན། སྟོང་ཉིད་བསྒོམས་པའི་བློ་གི་རྨང་གཞི་སེམས་དེ་རྒྱུན་བརྟན་པོ་ཞིག་རེད་ཟེར་བ་རེད། ཡང་མཐའ་ལ་བསམ་བློ་བཏང་ན་ཡང་ཐུག་པ་མེད་པ། ཐོག་མ་མེད། མ་མཐའ་ལ་བསམ་བློ་བཏང་ན་ཡང་རྫོགས་ཡ་མེད་པ་བརྟན་བརྟན་པོ་ཞིག་རེད་ཟེར་བ་རེད། གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། གོམས་གོམས་ནས་དེ་ནི་གོམས་གོམས་ནས་གོམས་པ་མཐར་ཕྱིན་སོང་ན་འབད་རྩོལ་ལ་མ་ལྟོས་པར། ཨ་ནི་རང་ཤུགས་ཀྱིས་ཨ་ནི་གོམས་འགྲོ་ཡ་ཅིག་ཡོད་རེད་ཟེར་བ་རེད། ཨ་ནི་གོམས་པར་བྱས་པ་དེ་དེའི་དོན་དུ་ཨ་ནི་བསྒོམ་བྱ་དེ་གོམས་པར་བྱེད་བཞིན་པའི་བློ་ཟེར་བ་རེད། འདི་ལ་ཅིག་ཁྱད་པར་འདི་ཤེས་དགོས་རེད། ད་འདི་འོག་ལ་ཡང་བསྐྱར་ཡོང་གི་རེད། ད་འདི་ས་བཅད་ཕྱོགས་ཆོས་སྒྲུབ་ཀྱི་སྐབས་ལ་གསལ་པོ་ཐོན་གྱི་རེད། ད་ནི་བསྟེན་བསྟེན་པ་ཟེར་འདི་གོ་ཡ་ངོ་མ་འདི་རེད། ད་ལྟ་སྐབས་ཐོག་ང་ཚོ་བསྟེན་བསྟེན་ཞིང་ཟེར་ན། སྟོང་ཉིད་བསྒོམས་པའི་བློ་ཡི་རྨང་གཞི་དེ་རྒྱུན་བརྟན་པོ་ཞིག་རེད་ཟེར་བ་རེད། གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན་གོམས་སོང་ན་ཨ་ནི་མཐར་ཕྱིན་འགྲོ་ཡ་ཡོད་རེད། མཐར་ཕྱིན་ན་འབད་རྩོལ་ལ་མ་ལྟོས་པར་ཨ་ནི་ད་དེ་ནི་སྟོང་ཉིད་སེམས་ཁོ་རང་སྟོང་ཉིད་བསྒོམས་པའི་བློ་ཡི་ངོ་བོར་གྱུར་འགྲོ་ཡ་ཡོད་རེད་ཟེར་བ་རེད། དེའི་ཆེད་དུ་གོམས་པར་བྱེད། དེའི་ཆེད་དུ་ད་ལྟ་ཨ་ནི་སྟོང་ཉིད་གོམས་པར་བྱེད་པའི་བློ་རེད་ཟེར་བ་རེད། ད་འགྲོ་དོན་དག་འདི་རེད། ད་ཡིན་དུས་ད་ང་ཚོ་ཆོས་ཅན་བཤད་དུས་སྟོང་ཉིད་བསྒོམས་པའང་སྟེ། སྟོང་ཉིད་བསྒོམས་པའི་བློ་ཆོས་ཅན། གང་བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་ལ་གསལ་སྣང་འབྱུང་སྟེ་སྟེ། དེ་ནས་སྒོམ་རྐྱེན་དང་མ་བྲལ་བར། སྒོམ་རྐྱེན་དང་མ་བྲལ་བར་གོམས་པའི་རྐྱེན་དང་གོམས་པའི་རྒྱུ་དང་སྒོམ་རྐྱེན་དང་མ་བྲལ་བར་གོམས་པར་བྱས་ན། བསྒོམ་བྱའི་དོན་དེ་གསལ་བར་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་མ་འོངས་པ་ན་འབྱུང་ངེས་ཏེ་ཟེར་བ་རེད། ག་རེ་ཟེར་ན། བསྟེན་བསྟེན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་གོམས་པར་བྱེད་དོ་སྟེ། ཨ་ནི། རྨང་གཞི་སེམས་རྒྱུན་བརྟན་པ་ཡིན་པ་དང་། གོམས་སོང་ན་དེ་ནི་མཐར་ཕྱིན། མཐར་ཕྱིན་སོང་ན་འབད་རྩོལ་ལ་མ་ལྟོས་པར་སེམས་ཁོ་རང་སྟོང་ཉིད་རྟོགས་པའི་བློའི་ངོ་བོར་གྱུར་གྱི་ཡོད་རེད། དེའི་ཆེད་དུ་ད་ལྟ་སྟོང་ཉིད་སྒོམ་བཞིན་པའི་བློ་ཡིན་པའི་ཕྱིར་ཟེར་དགོས་རེད། དེ་རྟགས་བཀོད་པ་རེད། ད་དེ་རེད། ཞེས་བྱ་བ་མཐའ་གཞན་བཀག་པའི་ངེས་པས་སྒྲུབ་པའི་རང་བཞིན་གྱི་རྟགས་སུ་སྟེ། ཨ་ནི། དེ་ནས་རྒྱང་འཕེན་པ་རྣམས་ཀྱིས་རྣལ་འབྱོར་མངོན་སུམ་མི་འདོད་པའི་ལོག་རྟོག་ཕར་འགོག་པའི་རང་བཞིན་གྱི་རྟགས་དེ་ཡིས་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་རྟགས་དེ་ཆོས་ཅན་ཟེར། རྟགས་དེ་ཆོས་ཅན་ཟེར་ན་དེ་རེད་བ། རྟགས་དེ་ཆོས་ཅན་ཟེར་ཡོང་དུས་ག་ལ་སྟོང་ཉིད་སྒོམ་པའི་བློ་དེ་རེད། རྟགས་དེ་ཆོས་ཅན། སྟོང་ཉིད་སྒོམ་པའི་བློ་དེ་རང་རྒྱུད་ལ་ཡོད་དམ་མེད་དེ། དེ་ནས་རང་རྒྱུད་ལ་ཡོད་དམ་མེད་དེ། དེ་ནས་རང་གི་རང་རིག་མངོན་སུམ་གྱིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། རྟགས་དེ་ཆོས་ཅན། རང་བཞིན་གྱི་རྟགས་དེ་ཆོས་ཅན། སྟོང་ཉིད་སྒོམ་པའི་བློ་དེ་རེད། སྟོང་ཉིད་སྒོམ་པའི་བློ་དེ་རང་རྒྱུད་ཟེར་ན་རང་སེམས་ལ་ཡོད་མེད་དེ། རང་ལ་ཡོད་པའི་རང་རིག་མངོན་སུམ་གྱིས་ཧ་གོ་གི་རེད་ཟེར་བ་རེད། གཞན་གྱི་སེམས་ལ་རྟག་ཉིད། གཞན་གྱི་སེམས་ལ་སྟོང་ཉིད་སྒོམ་པའི་བློ་ཡོད་དམ་མེད་ཟེར་མཁན་དེ། ལུས་ངག་གི་རྣམ་འགྱུར་ཁྱད་པར་ཅན་གྱི་རྟགས་ཀྱིས་གྲུབ་ཟེར་ན། ཕྱི་ལུས་ངག་གི་རྣམ་འགྱུར་ཁྱད་པར་ཅན་གྱི་རྟགས་ལ་བརྟེན་ནས་ཧ་གོ་ཐུབ་ཀྱི་རེད་ཟེར། གཞན་རྒྱུད་ལ། གཞན་གྱི་སེམས་ལ་སྟོང་ཉིད་སྒོམ་པའི་བློ་ཡོད་དང་མེད་དེ། དེ་ནི་ཕྱི་ལུས་དང་ངག་གི་རྣམ་འགྱུར་ཁྱད་པར་ཅན་ལ་བརྟེན་ནས་ཧ་གོ་ཐུབ་ཀྱི་རེད་ཟེར་གྱི་རེད། དེ་ད་དེ་རེད། ཆོས་ཅན་དེ་རེད། ཆོས་ཅན། ད་དེ་རེད། དེ་ད་དེ་ཚུལ་སྒྲུབ་པའི་སྐད་ཆ་མ་རེད། སྤྱིར་བཏང་ནས་བཤད། བསྒྲུབ་བྱ་ནི་ཟེར། ད་བསྒྲུབ་བྱ་འདི་རེད་བ། སྟོང་ཉིད་སྒོམ་པའི་བློ་དེ་སྒོམ་རྐྱེན་དང་མ་བྲལ་བར་གོམས་པར་བྱས་ན། བསྒོམ་བྱའི་དོན་དེ་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་ནི་འབྱུང་རུང་བ་དེའི་སྐབས་ཀྱི་བསྒྲུབ་བྱ་རེད། རྣལ་འབྱོར་མངོན་སུམ་འབྱུང་བ་དེ། ད་དེ་དུས་འབྱུང་རུང་ཙམ་སྒྲུབ་ཀྱི་མ་རེད་ཟེར། མ་འོངས། འབྱུང་རུང་ཙམ་འདིའི་བསྒྲུབ་བྱ་མ་རེད་ཟེར་བ་རེད། དཔེར་ན། དེ་ནས་རྣལ་འབྱོར་མངོན་སུམ་འབྱུང་རུང་ཙམ། ད་བསྒྲུབ་བྱ་ནི་ཟེར། བསྒྲུབ་བྱ་ནི། དེ་མ་འོངས་པ་ན་བསྒྲུབ་བྱ་འདིར་མ་འོངས་པ་ན་རྣལ་འབྱོར་མངོན་སུམ། དེ་ནས་འབྱུང་བ་དེ་རེད་བ། མ་འོངས་པར་རྣལ་འབྱོར་བསྒྲུབ་བྱ། ད་སྐབས་ཀྱི་བསྒྲུབ་བྱ་དེ་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་བ་དེ་རེད། ད་འདི་འབྱུང་རུང་ཙམ་མ་ཡིན་ཟེར་ན། མ་འོངས་པ་ན་འབྱུང་རུང་ཙམ་འདིའི་བསྒྲུབ་བྱ་མ་རེད་ཟེར། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་ཙམ་འདིའི་བསྒྲུབ་བྱ་མ་རེད་ཟེར་བ་རེད། འབྱུང་ངེས་ཡིན་མིན་ཡང་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་བའི་ཁྱབ་པ་འདིའི་སྐབས་ཀྱི་བསྒྲུབ་བྱ་ཡང་མ་རེད་ཟེར་བ་རེད། ད་བསྒྲུབ་བྱ་ནི་འདིའི་སྐབས་ཀྱི་བསྒྲུབ་བྱ་རེད་བ། ད་འདིའི་སྐབས་བསྒྲུབ་བྱ་དེ་ག་རེ། ཨ་ནི་མ་འོངས་པ་ན་རྣལ་འབྱོར་མངོན་སུམ་ཨ་ནི་འབྱུང་བ་དེ་རེད་བ། འདིའི་བསྒྲུབ་བྱ་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་བ་དེ་རེད། ད་དེ་དུས་འབྱུང་རུང་ཙམ་ཟེར་ན་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་རུང་བ་ཙམ་འདིའི་བསྒྲུབ་བྱ་མ་རེད་ཟེར་བ་རེད། འབྱུང་ངེས་པ་ཟེར་ན་མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་ངེས་པའི་ཁྱབ་པ་ཡོད་པ་དེ་འདིའི་སྐབས་ཀྱི་བསྒྲུབ་བྱ་མ་རེད་ཟེར་བ་རེད། ག་རེ་ཟེར་ན། རྐྱེན་དང་མ་འཕྲད་ན་རུང་བ་ཙམ་མི་སྒོམ་པ་ལ་ཡོད་ཅིང་སྟེ། རྣལ་འབྱོར་མངོན་སུམ་འབྱུང་རུང་ཙམ་ཞིག་སྟོང་ཉིད་མི་སྒོམ་གྱི་གང་ཟག་དེ་ཚོ་ལ་ཡོད་རེད་ཟེར་ན། སྟོང་ཉིད་མི་སྒོམ་གྱི་གང་ཟག་དེ་ཚོ་ལ་ཡང་རྣལ་འབྱོར་མངོན་སུམ་མ་འོངས་པ་ན་འབྱུང་རུང་ཙམ་ཡོད་རེད། འདི་འདིའི་བསྒྲུབ་བྱ་མ་རེད་ཟེར་བ་རེད། འབྱུང་ངེས་པ་སྒོམ་པ་ལ་ཡང་མེད་དོ་ཟེར་ན། མ་འོངས་པ་ན་རྣལ་འབྱོར་མངོན་སུམ་འབྱུང་ངེས་པའི་ཁྱབ་པ་དེ་འདིའི་སྐབས་ཀྱི་བསྒྲུབ་བྱ་མ་རེད། དེ་འདྲ་དེ་ད་ལྟ་སྟོང་ཉིད་སྒོམ་མཁན་གྱི་བློ་དེ་ལ་ཡང་ཡོད་མ་རེད་ཟེར་བ་རེད། ད་འོ་ན་འདིའི་བསྒྲུབ་བྱ་ག་རེ་ཡིན་ཟེར་ན། འདིའི་བསྒྲུབ་བྱ་ག་རེ་ཡིན་ཟེར་ན། སྒོམ་པའི་ཡན་ལག་དང་མ་བྲལ་ཞིང་འགལ་རྐྱེན་མེད་ན་གསལ་སྣང་འབྱུང་ངེས་ཡིན་ཏེ་ཟེར་ན། ད་དེ་རེད། དེ་ནས་འོ་ན་འདིའི་བསྒྲུབ་བྱ་ག་རེ་ཡིན་ཟེར་ན། སྒོམ་པའི་ཡན་ལག་འདི་སྒོམ་པའི་ཡན་ལག་ཟེར་ན་ལྔ་ཡོད་འདི་ལ། དེ་ནས་ཤེས་ནས་སྒོམ་པ། བརྩོན་པར་སྒོམ་པ། ཡུན་རིང་དུ་སྒོམ་པ། བར་མེད་པར་སྒོམ་པ། སྐྱོ་ངལ་མེད་པར་སྒོམ་པ་ཟེར་ཏེ། འདི་མཁན་རིན་གསུང་གི་འདུག་ང་ཚོ་དཔེ་ཆ་ནས་བཤད་པའི་རིགས་པ་དེ་གི་ནམ་རྒྱུན་སྒོམ་ཡག་པོ་ཡོང་ཡའི་ཆེད་དུ་འདི་ཚོ་རིགས་པའི་བེད་སྤྱོད་བཏང་ན་འགྲིག་གི་རེད་གསུངས་འདུག་ད་སྒོམ་རྒྱུ་དུ་དེ་འདྲ་དགོས་ཀྱི་ཡོད་ས་རེད། ཤེས་ནས་སྒོམ་དགོས་ཀྱི་ཡོད་ས་རེད། དགའ་བའི་སྒོ་ནས་སྒོམ་དགོས་ཀྱི་ཡོད་ས་རེད། ཡུན་རིང་དུ་སྒོམ་དགོས་ཀྱི་ཡོད་ས་རེད། བར་ཆད་མེད་པར་རྒྱུན་མ་ཆད་པར་སྒོམ་དགོས་ཀྱི་ཡོད་ས་རེད། དེ་ནས་ཉོབ་ཏོ་མེད་པར་བྱས་ནས་སྒོམ་དགོས་ཀྱི་ཡོད་ས་རེད། དེ་སྒོམ་ཡག་པོ་ཡོང་གི་ཡོད་ས་རེད། སྒོམ་པའི་ཡན་ལག་ལྔ་ཡོད་རེད། ད་སྒོམ་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་ཤེས་ནས་སྒོམ་དགོས་ཡ། ཤེས་ནས་སྒོམ་པ་ཟེར་རེད། ཤེས་ནས་སྒོམ་དགོས་པ། བརྩོན་པར་སྒོམ་པ་ཟེར་དུས་དགའ་ཞིང་སྤྲོ་བའི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། དེ་ནས་ཡུན་རིང་དུ་སྒོམ་པ་ཟེར་ན་ཡུན་རིང་པོ་རིང་ལ་སྒོམ་དགོས་ཀྱི་ཡོད་རེད། བར་མེད་སྒོམ་པ། བར་མེད་དུ་སྒོམ་པ་ཟེར་ན་ཨ་ནི་མཚམས་མ་བཞག་པར་སྒོམ་དགོས་ཀྱི་ཡོད་རེད། ཨ་ནི་སྐྱོ་ངལ་མེད་པར་སྒོམ་པ་ཟེར་ན་དེ་ནས་སེམས་དེ་ནས་ཅིག་ག་སོ་རེད། མ་སྐྱིད་པའི་ཐོག་ནས་དེ་ནས་སྒོམ་པ་མ་ཡིན་པ་ཅིག་དགོས་ཀྱི་ཡོད་ས་རེད། ད་དེ་འདྲ་རེད། ཨ་ནི་བྱས་ཙང་དེ་ཡིན་དུས་ག་ལ་ཤེས་ནས་སྒོམ་པ། བརྩོན་པར་སྒོམ་པ། ཡུན་རིང་དུ་སྒོམ་པ། བར་མེད་པར་སྒོམ་པ། དེ་ནས་སྐྱོ་ངལ་མེད་པར་སྒོམ་པ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ཡིན་ན་ཡང་ད་འོན་ཀྱང་ཡིན་ན་སྒོམ་པའི་ཡན་ལག་ད་ཤེས་ནས་སྒོམ་པ། བརྩོན་པར་སྒོམ་པ། ཡུན་རིང་དུ་སྒོམ་པ། བར་མེད་པར་སྒོམ་པ། སྐྱོ་ངལ་མེད་པར་དེ་ནས་སྒོམ་པའི་ད་མ་བྲལ་ཞིང་ཟེར་ན། ད་དེ་འདྲའི་ཡན་ལག་ལྔ་དང་སྐྱོ་ངལ་མེད་པའི་སྒོམ་པ་དང་མ་བྲལ་ཞིང་ཟེར་ན། མ་བྲལ་ཞིང་ཟེར་དུས་སྒོམ་པའི་ཡན་ལག་དང་མ་བྲལ་ཞིང་ཟེར་ན། ཤེས་ནས་སྒོམ་པའི་ཡན་ལག་དང་མ་བྲལ་ཞིང་སྟེ། ཤེས་ནས་སྒོམ་པ་ཡིན་མཁན། དགའ་བའི་བརྩོན་པར་སྒོམ་པ་ཡིན་མཁན། ཡུན་རིང་དུ་སྒོམ་པ་ཡིན་མཁན། བར་མེད་པར་སྒོམ་པ་ཡིན་མཁན། སྐྱོ་ངལ་མེད་པར་སྒོམ་པ་ཡིན་མཁན་བཅས་ད་མཐུན་རྐྱེན་དེ་ཚོ་ཚང་། ཨ་ནི་འགལ་རྐྱེན་བར་ཆད་མེད་པ་ཡིན་ན། གསལ་སྣང་འབྱུང་ངེས་ཏེ་ཟེར་ན། ཨ་ནི་མ་འོངས་པ་ན་ཨ་ནི་རྣལ་འབྱོར་མངོན་སུམ་འབྱུང་གི་རེད་ཟེར་བ། རྣལ་འབྱོར་མངོན་སུམ་འབྱུང་བའི་ཁྱབ་པ་རེད་ཟེར་བ། ནི་གསལ་སྣང་འབྱུང་གི་རྣལ་འབྱོར་མངོན་སུམ་འབྱུང་བའི་ཁྱབ་པ་རེད། དཔེར་ན། དེ་ནས་རྒྱུ་ཚོགས་པ་གྲངས་ཚང་ཞིང་འགལ་རྐྱེན་བར་ཆད་མེད་པའི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་ན། འབྲས་བུ་འབྱུང་ངེས་ཡིན་པར་དཔོག་པ། འབྲས་བུ་འབྱུང་ངེས་ཡིན་པའི་མ་འོངས་པ་ན་འབྲས་བུ་འབྱུང་ངེས་ཡིན་པའི་ཁྱབ་པ་དཔོག་པ་ནང་བཞིན་རེད་ཟེར་བ་རེད། འོ་ད་འདི་བཤད་སོང་། འདི་གི་ཨ་ནི་ད་རྟགས་བཀོད་པ་རེད། མདོར་ན་རྟགས་ཚུལ་དྲུག་ཡོད་མ་རེད། རྟགས་བཀོད་པ་རེད། སྟོང་ཉིད་བསྒོམ་པའི་བློ་ཆོས་ཅན། དེ་ནི་སྒོམ་རྐྱེན་དང་མ་བྲལ་བར་གོམས་པར་བྱས་ན། མ་འོངས་པ་ན་བསྒོམ་བྱའི་དོན་དེ་གསལ་བར་རྟོགས་པའི་རྣལ་འབྱོར་མངོན་སུམ་འབྱུང་བ་ཡིན་ཏེ། རྟེན་བརྟེན་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཕྱིར་དུ་དེ་བསྒོམ་པ་ཡིན་པའི་ཕྱིར་ཞེས་པའི་རྟགས་བཀོད་པ་རེད། རྟགས་བཀོད་བྱས། ད་དེའི་ཚུལ་སྒྲུབ་པ་ཟེར་ན། ད་གཉིས་པ་རྟགས་དེའི་ཚུལ་སྒྲུབ་པ་ལ་ཟེར། ཚུལ་ཟེར་ན་ཁྱབ་པ་སྒྲུབ་ཀྱི་རེད། ད་ཁྱབ་པ་སྒྲུབ་ཀྱི་ཡོད། ཁྱབ་པ་གསུམ་སྒྲུབ་ཀྱི་ཡོད་ར། གཉིས་པ་དེའི་ཚུལ་སྒྲུབ་པ་ལ་ཟེར། ཁྱབ་པ་སྒྲུབ་པ་ལ་རྩ་བའི་ས་བཅད་གཉིས་ཟེར་བ། ཕྱོགས་ཆོས་སྒྲུབ་པ། ཁྱབ་པ་སྒྲུབ་པ་ཟེར། ད་ཕྱོགས་ཆོས་སྒྲུབ་པ་ཟེར་དུས་རྟགས་དེ་ཆོས་ཅན་སྟེང་དུ་ཡོད་པའི་ཁྱབ་པ་སྒྲུབ་ཀྱི་ཡོད་རེད། དེ་ནི་འདི་ཚུལ་གཅིག་རེད། ཕྱོགས་ཆོས་ཟེར་ཚུལ་གཅིག་རེད་བ། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པའི་ཁྱབ་པ་སྒྲུབ་ཀྱི་ཡོད་རེད། དེ་འདི་ལ་ཕྱོགས་ཆོས་སྒྲུབ་པ་ཟེར་གྱི་རེད། ད་དེ་ནི་ཁྱབ་པ་སྒྲུབ་པ་ལ་རྗེས་ཁྱབ་སྒྲུབ་པ་དང་ལྡོག་ཁྱབ་སྒྲུབ་པ་ཟེར་གྱི་རེད་བ། རྗེས་ཁྱབ་སྒྲུབ་པ་ལྡོག་ཁྱབ། དེ་རྗེས་ཁྱབ་སྒྲུབ་པ་ཟེར། རྟགས་དེ་ཡིན་ན་སྒྲུབ་ཆོས་ཀྱི་རྗེས་སུ་འགྲོ་བའི་ཁྱབ་པ་སྒྲུབ་ཀྱི་ཡོད་རེད། རྟགས་དེ་ཡིན་ན་སྒྲུབ་ཆོས་ཀྱི་རྗེས་སུ་འགྲོ་བའི་ཁྱབ་པ་སྒྲུབ་ཀྱི་ཡོད་རེད། དེ་ལ་རྗེས་ཁྱབ་སྒྲུབ་པ་ཟེར་གྱི་རེད། ལྡོག་ཁྱབ་སྒྲུབ་པ་ཟེར་དུས། དེ་ནི་སྒྲུབ་ཆོས་མགོ་མཇུག་ལོག་ཤེ་ན། རྟགས་མགོ་མཇུག་ལོག་པའི་ཁྱབ་པ་སྒྲུབ་པ་དེ་ལ་ཟེར་གྱི་རེད། དེ་ལྡོག་ཁྱབ་སྒྲུབ་པ་ཟེར་གྱི་རེད། ད་འདི་འདྲ་གཉིས་ཡོད་རེད་ཟེར། ད་དང་པོ་ཕྱོགས་ཆོས་སྒྲུབ་པ་ལ་གསུམ་ཡོད་རེད་ཟེར། ཕྱོགས་ཆོས་སྒྲུབ་པ་ལ་ནང་གསེས་ས་བཅད་གསུམ། རྟེན་བསྟན་པ་ཟེར་ན། ད་རྟེན་བསྟན་པ། སྟོང་ཉིད་བསྒོམ་པའི་བློ་ཡི་སྟེང་དུ་རྟེན་བསྟན་པའི་རྟེན་བསྟན་པ། སྟོང་ཉིད་བསྒོམ་པའི་བློ་ཡི་སྟེང་དུ་རྟེན་བརྟེན་པའི་ཁྱད་ཆོས་ཚང་བའི་ཁྱབ་པ་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། སྟོང་ཉིད་བསྒོམ་པའི་བློ་ཡི་སྟེང་དུ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་དེ་གོམས་པ་ཟེར་ན། སྟོང་ཉིད་རྟོགས་པའི་བློ་ཡི་སྟེང་དུ་དེ་གོམས་པ་སྒྲུབ་དགོས་ཀྱི་ཡོད་རེད། འདི་གསུམ་ཆ་རྟགས་ཀྱི་ཟུར་རེད། རྟེན་བསྟན་པ། རྟེན་བསྟན་པ་ཟེར་དུས་འགྲེང་བུ་དེ་ཐལ་བ་རེད། ར་ཏ་བཏགས་རྟ་ན་རོ་རྟེ་ན་རྟེན་བྱས། བའོ་ར་ཏ་བཏགས་རྟ་ན་རོ་བརྟེ་ན་བརྟེན་ཟེར་ནས། འགྲེང་བུ་དེ་བའོ་ར་ཏ་བཏགས་རྟེ་ན་རྟེན་ཟེར་ཐལ་བ་རེད། འདི་བརྟན་པོ་གི་བརྟན་པོ་གི་རྟེན་རེད། རྟེན་བསྟན་པ། གོམས་པ་ངང་གིས་ཁྱད་པར་དུ། དེ་གོམས་པ་ཟེར་རྟགས་རེད་བ། དེ་རྟགས་དེ་ཆོས་ཅན་སྟེང་དུ་ཡོད་པའི་ཁྱབ་པ་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་རྟེན་བསྟན་པ་ཟེར་ན་ད། སྟོང་ཉིད་བསྒོམ་པའི་བློ་གི་རྨང་གཞི་དེ་བརྟན་པོ་ཞེ་པོ་ཅིག་རེད་ཟེར་བ་རེད། རྒྱུན་བརྟན་པོ་ཞེ་པོ་རེད། ག་རེ་ཟེར་ན། དེ་ནི་སྟོང་ཉིད་བསྒོམ་པའི་སེམས་ཀྱི་ཡ་མཐའ་ལ་བསམ་བློ་བཏང་ན། དེ་ནི་ཐོག་མ་མེད་པ། མ་མཐའ་ལ་བསམ་བློ་བཏང་ན་ཐུག་པ་མེད་པ་རེད། རྫོགས་ཡ་མེད་པ་དེ་རྟེན་བརྟེན་པ་ཟེར་གྱི་རེད། ད་རྟེན་བརྟེན་པ་སྒྲུབ་པ་རེད། རྟེན་བརྟེན་པ་ཟེར། ད་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་ཟེར་ན། གོམས་སོང་ན་ཨ་ནི་མཐར་ཕྱིན་འགྲོ་གི་རེད། མཐར་ཕྱིན་སོང་ན་འབད་རྩོལ་ལ་མི་ལྟོས་པར་ཨ་ནི་སེམས་ཁོ་རང་སྟོང་ཉིད་རྟོགས་པའི་བློའི་ངོ་བོར་གྱུར་འགྲོ་གི་ཡོད་རེད། དེ་ལ་ཟེར་གྱི་ཡོད། དེ་གོམས་པ། ད་དེ་དེ་འདྲའི་ཡོང་བའི་ཆེད་དུ་ད་ལྟ་སྒོམ་བཞིན་པའི་བློ་ཡིན་པ་ཟེར་གྱི་རེད། དེ་གསུམ་ཡོང་གི་འདུག་བ། ད་འདི་ཆོས་ཅན་སྟོང་ཉིད་སྒོམ་པའི་བློ་ཡི་སྟེང་དུ། ད་སྟོང་ཉིད་སྒོམ་པའི་བློ་ཆོས་ཅན་ཟེར་དུས། དེའི་ཆོས་ཅན་གྱི་སྟེང་དུ་ད་འདི་རྟགས་ཟུར་གསུམ་པོ་དེ་ཡོད་དགོས་ཀྱི་རེད། རྟགས་ཟུར་གསུམ་ཡོད་རེད། རྟེན་བརྟེན་པ། གོམས་པ་ངང་གིས་ཁྱད་པར་དེ་གོམས་པ། འདི་རྟགས་ཟུར་གསུམ་དེ་ཆོས་ཅན་སྟོང་ཉིད་སྒོམ་པའི་བློ་ཡི་སྟེང་དུ་ཡོད་པའི་ཁྱབ་པ་སྒྲུབ་པ་ལ་ཕྱོགས་ཆོས་སྒྲུབ་པ་ཟེར་གྱི་རེད། དེ་ནི་རིམ་པ་བཞིན་དུ་སྒྲུབ་དགོས་ཀྱི་ཡོད། རྟགས་ཟུར་དང་པོ་ཆོས་ཅན་སྟེང་དུ་སྒྲུབ། རྟགས་ཟུར་གཉིས་པ་ཆོས་ཅན་སྟེང་དུ་སྒྲུབ། རྟགས་ཟུར་གསུམ་པ་ཆོས་ཅན་སྟེང་དུ་སྒྲུབ་ཀྱི་ཡོད་རེད་ཟེར་གྱི་རེད། རྟགས་ཀྱི་ཟུར་དང་པོ་རྟེན་བརྟེན་པ། རྟགས་ཀྱི་ཟུར་གཉིས་པ་གོམས་པ་ངང་གིས་ཁྱད་པར་དུ་གྱུར་པ། རྟགས་ཀྱི་ཟུར་གསུམ་པ་དེ་གོམས་པ་ཟེར། འདི་ཆོས་ཅན་སྟེང་དུ་སྒྲུབ་དགོས་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། བྱས་པ་སྒྲ་ཡི་སྟེང་དུ་ཡོད་པར་སྒྲུབ་པ་རེད་བ། དེ་ཕྱོགས་ཆོས་སྒྲུབ་པ་རེད། དེ་འདི་ནང་བཞིན་འདིའི་སྐབས་ལ། རྟགས་ཟུར་ད་དེ་རྟེན། རྟགས་ཟུར་གསུམ་ཡོད་རེད། རྟེན་བརྟེན་པ་གོམས། ང་ཚོ་ད་གིན་བཀོད་འགྲོ་དུས་རྟེན་བརྟེན་པ་གོམས་པ་ངང་གིས་ཁྱད་པར་དེ་གོམས་པ་ཡིན་པའི་ཕྱིར་ཟེར་བཀོད་པ་རེད། ད་དེ་ཟུར་གསུམ་པོ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་ཟེར། ད་དང་པོ་རེད། རྟེན་བརྟེན་པ་སྒྲུབ། ད་ནི་སྐབས་ཐོག་ང་ཚོ། ད་ལྟ་འདིའི་སྐབས་ས་བཅད་འདིའི་སྐབས་སུ་རྟེན་བརྟེན་པའི་དོན་དག་ཧ་གོ་ན་འགྲིག་གི་རེད། གོམས་པ་ངང་གིས་ཁྱད་པར་དེ་གོམས་པ་འོག་ལ་ག་ལེ་ཡོང་གི་རེད། ད་རྟེན་བརྟེན་པ་ཟེར། རྟེན་བརྟེན་པ་ཟེར་ན། སྟོང་ཉིད་སྒོམ་པའི་བློ་གི་རྨང་གཞི་དེ་སེམས་རེད། སེམས་དེ་རྒྱུན་བརྟན་པོ་ཞེ་པོ་རེད་ཟེར་བ་རེད། ཡ་མཐའ་ལ་བསམ་བློ་བཏང་ན་ནི་ཐོག་མ་མེད་པ་རེད། མ་མཐའ་ལ་བསམ་བློ་བཏང་ན་རྫོགས་ཡ་མེད་པ་རེད་ཟེར་བ་རེད། དེ་བརྟན་པོ་ཞེ་པོ་རེད། ད་དེ་སྒྲུབ་པ་ལ་ས་བཅད་གཉིས་ཟེར་བ་རེད། ས་བཅད་གཉིས་ཡོད་རེད། ད། སྟོང་ཉིད་སྒོམ་པའི་བློ་ཡི་གི་རྟེན་དེ་བརྟན་པ་ཡིན་པར་སྒྲུབ་པ་ལ། དེ་ དེ་ནས་ས་བཅད་གཉིས་ཡོད་རེད། ས་བཅད་གཉིས། གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པ་ལས་དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནང་ནས་དང་པོ་རྩ་བ་རེད། འདི་ལ་ཁ་ཅིག་རྟེན་བརྟེན་པ། རིགས་པའི་ཐོག་མཐའ་རྣམ་པ་གཉིས། མེ་དང་སྒྲོན་མེ་དཔེར་བྱས་ནས། མངོན་སུམ་ཉིད་ཀྱིས་སྒྲུབ་ཅེས་ཟེར་ཟེར་གོ་རེད། ད་འདི་ལ་ཟེར་དུས། ད་འདི་ལ་ཟེར་ན། རྟེན་བརྟེན་པ་སྒྲུབ་པའི་ཚུལ་འདི་ལ་ཟེར་གོ་རེད། ཡང་ན་རྟེན་འདི་ལ་རྟེན་བརྟེན། སྟོང་ཉིད་བསྒོམ་པའི་རྟེན་དེ་བརྟན་པོ་ཞེ་པོ་ཡིན་པའི་སྒྲུབ་སྟངས་འདི་ལ། ཨ་ནི་མཁས་པ་ཁ་ཅིག་ཟེར་ན། དེ་ནི་གཙང་ནག་པ་དང་། ཕྱྭ་པ་ཆེན་པོ་དང་གཙང་ནག་པ་ཟེར་བ་རེད། ཁ་ཅིག་ཟེར་ན་ཨ་ནི་ཕྱྭ་པ་དང་གཙང་ནག་པ་ལ་སོགས་པ་འདི་འདྲས་གསུང་གི་འདུག་ཟེར་བ་རེད། ད་འདི་ལ་དེ་ནས་ང་ཚོ་འགྲེལ་པ་རྒྱབ་དུས་མངོན་སུམ་གྱིས། མངོན་སུམ་ཉིད་ཀྱིས་ཟེར་ན་དང་པོར་བཤད། དེ་ནས་དེའི་རྗེས་ལ་དེ་ནས་རྟེན་བརྟེན་པ་ཡིན་པ། དང་པོ་དེ་མ་དང་པོ་དེ་ཁ་ཅིག་འདི་ལ་ཁ་ཅིག་ཟེར་ན་དང་པོར་བཤད། མངོན་སུམ་ཉིད་ཀྱིས་ཟེར་ན་གསུམ་པ་ལ་བཤད། མེད། ཁ་ཅིག་བྱས་ཁ་ཅིག་དང་པོ་ལ་བཤད། དེ་ནས་མེ་དང་སྒྲོན་མ་དཔེར་བྱས་ནས་ཟེར་ན་གཉིས་པ་ལ་བཤད། མངོན་སུམ་ཉིད་ཀྱིས་ཟེར་ན་གསུམ་པ་ལ་བཤད། རྟེན་བརྟེན་པ་རིགས་པའི་ཐོག་མཐའ་རྣམ་པ་གཉིས་ཟེར་ན་དེ་ནས་བཞི་པ་ལ་བཤད། སྒྲུབ་ཅེས་ཟེར་ཟེར་ལྔ་པ་ལ་བཤད་འགྲོ་ནས། དེ་འདྲའི་ནང་སྟབས་བདེ་ས་རེད། ད་འདི་ལ་ཟེར་ན་རྩ་བའི་སྐད་ཆ་རེད། དེ་ནས་ཁ་ཅིག་ཟེར་ན་དང་པོར་བཤད། མེ་དང་སྒྲོན་མེ་དཔེར་བྱས་ནས་ཟེར་གཉིས་པ་ལ་བཤད། མངོན་སུམ་ཉིད་ཀྱིས་ཟེར་གསུམ་པ་ལ་བཤད། རྟེན་བརྟེན་པ་རིགས་པའི་ཐོག་མཐའ་རྣམ་པ་གཉིས་ཟེར་ན་བཞི་པ་ལ་བཤད། སྒྲུབ་ཟེར་ན་ལྔ་པ་ལ་བཤད་ནས་བྱས་ཙང་ད་འདི་ལ་ཟེར་དུས་ཨ་ནི་སྟོང་ཉིད་བསྒོམ་པའི་རྟེན། སྟོང་ཉིད་བསྒོམ་པའི་རྨང་གཞི་དེ་རྒྱུན་བརྟན་པོ་ཞེ་པོ་ཅིག་ཡིན་པར་སྒྲུབ་པ་འདི་ལ་ཨ་ནི་མཁས་པ་ཁ་ཅིག་ཟེར་ན་ཕྱྭ་པ་དང་གཙང་ནག་པ་སོགས་འདི་འདྲས་གསུང་གི་འདུག་ཟེར་བ་རེད། མེ་དང་སྒྲོན་མེ་དཔེར་བྱས་ནས་དཔེར་ན་དེ་ནི་མེ་ལས་དུ་བ་བྱུང་བ་དང་། སྒྲོན་མེ་ལས་འོད་བྱུང་བ་དཔེར་བྱས་ནས་མངོན་སུམ་ཉིད་ཀྱིས་ཏེ་ཨ་ནི་རང་ལ་ཡོད་པའི་རང་རིག་མངོན་སུམ་དེ་ཡིས་རྟེན་བརྟེན་པ། ད་དེ་ནི་རྟེན་བརྟེན་པ་སྟེ། སྟོང་ཉིད་བསྒོམ་པའི་བློ་ཡི་གི་རྨང་གཞི་དེ་བརྟན་པོ་ཞེ་པོ་ཡིན་པར་སྒྲུབ་ཀྱི་ཡོད་རེད། བརྟན་པོ་ཞེ་པོ་ཡིན་པར་སྒྲུབ་ག་འདྲ་སྒྲུབ་ཀྱི་ཡོད་རེད་ཟེར་ན་རིགས་པའི་ཐོག་མཐའ་རྣམ་པ་གཉིས་ཏེ། སེམས་ཀྱི་ཡ་མཐའ་ཨ་ནི་ཐོག་མ་མེད་པར་སྒྲུབ་པ་དང་། སེམས་ཀྱི་མ་མཐའ་དེ་ནི་ཐུག་པ་མེད་པར་ཨ་ནི་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། འདི་ནི་སྒྲུབ་ཅེས་ཟེར་རོ་ཟེར་བ་རེད། ཡང་བསྐྱར་ཞུས་ན། འདི་ལ་ད་འདི་ལ་བར་དུ་སྐད་ཆ་བྱུང་ཚར་རེད། ད་ཁ་ཅིག་མེ་དང་སྒྲོན་མེ་དཔེར་བྱས་ནས་མངོན་སུམ་ཉིད་ཀྱིས་རྟེན་བརྟེན་པ་རིགས་པའི་ཐོག་མཐའ་རྣམ་པ་གཉིས་སྒྲུབ་ཟེར་འགྲོ་ཡ་རེད། བྱས་ཙང་ཁ་ཅིག་སྟེ་ཨ་ནི་ཕྱྭ་པ་དང་གཙང་ནག་པ་ལ་སོགས་པ་རྣམས་ཀྱིས་གསུངས་ན། མེ་དང་སྒྲོན་མེ་དཔེར་བྱས་ནས་ཟེར་ན་མེ་ལས་དུ་བ་བྱུང་བ་དང་། སྒྲོན་མེ་ལས་འོད་བྱུང་བ་དཔེར་བྱས་ནས་མངོན་སུམ་ཉིད་ཀྱིས་ཏེ་རང་ལ་ཡོད་པའི་རང་རིག་མངོན་སུམ་གྱིས་རྟེན་བརྟེན་པ་ཟེར་ན་སྟོང་ཉིད་བསྒོམ་པའི་བློ་ཡི་རྨང་གཞི་དེ་བརྟན་པོ་ཞེ་པོ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། བརྟན་པོ་ཞེ་པོ་ཡིན་པ་ག་ནས་སྒྲུབ་པ་རེད་ཟེར་ན་རིགས་པའི་ཐོག་མཐའ་རྣམ་པ་གཉིས་སྒྲུབ་སྟེ་ཨ་ནི་སེམས་ཀྱི་ཐོག་མ་མེད་པར་སྒྲུབ་ཐུབ་པ་དང་། སེམས་ཀྱི་ཐ་མ་དེ་ཐུག་པ་མེད་པར་སྒྲུབ་ཐུབ་ཀྱི་རེད་ཅེས་ཟེར་རོ་ཟེར་བ་རེད། འོ་ད་དེ་རྩ་བ་བཤད། ད་འགྲེལ་པ། རིགས་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཟེར། ད་འདི་ཚང་མ་ཙང་ཁོ་ཚོའི་འདོད་པ་རེད། ད་ཁོ་ཚོ་འདི་ང་རང་མ་རེད། ཁོ་འདོད་པ་རེད། ཨ་ནི་འདོད་པ་དེ་བཀག་གི་ཡོད་རེད་བ་ལ། ད་འདི་ལ་གཞན་ལུགས་དགག་པ་ལ་ད་འདི་གཅིག་བྱས་ན་ཆད་པ་ཡིན་ས་རེད། ད་གཞན་ལུགས་དགག་པ་དེ་ལ་དེ་ནས་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་རེད། གཞན་ལུགས་དགག་ན་ཟེར་ད། གཞན་ལུགས་དགག་ན་ཟེར་གཞན་ལུགས་དགག་པ་ལ་གཞན་ལུགས་འདོད་པ་བརྗོད་པ་དང་དེ་དགག་པ་གཉིས། ཨ་ནི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ཟེར་འགྲོ་ཡ་རེད། འདི་ད་གིན་ཆད་སོང་། ད་གཉིས་པ་དེ་འགྲེལ་པ་ནི་ཟེར་འགྲེལ་པ་ཞེས་པ་རེད། འགྲེལ་པ་ཡང་གཞན་ལུགས་བརྗོད་ཀྱི་ཡོད་རེད། རིགས་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཏེ། ཨ་ནི་རང་ལ་ཡོད་པའི་སེམས་རང་རིག་གིས་སེམས་ཀྱི་ཡ་མཐའ་ཐུག་མེད་ཡིན། ཐོག་མ་མེད་པར་སྒྲུབ་ཐུབ་ཀྱི་རེད། སེམས་ཀྱི་མ་མཐའ་དེ་ཐུག་པ་མེད་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། རིགས་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཏེ། རང་ལ་ཡོད་པའི་རང་རིག་མངོན་སུམ་གྱིས་ རང་གི་སེམས་དེ་ཡ་མཐའ་ཐོག་མ་མེད་པ་ཡིན་པ་དང་མ་མཐའ་ཐུག་པ་མེད་པ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་བ། སྒྲུབ་ཐུབ་ཅེས། དབུས་ཀྱི་རིག་པ་རང་རིག་གིས་གྲུབ་པས་ཏེ། ད་ལྟར་བའི་སེམས་དེ། དབུས་ཀྱི་རིག་པ་རང་རིག་གིས་གྲུབ་པས་ཏེ། གྲུབ་པས་ཏེ། དེ་ནི་དེ་རེད། གྲུབ་པས་ཏེ། ད་ལྟའི་དུས་སུ་རང་ལ་སེམས་ཡོད་པ་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་པ་ཡིན་ཙང་ཨ་ནི་རིག་པའི་རྒྱུན་ཐོགས་པ་མེད་པར་སྒྲུབ་བོ་ཟེར་ན། དོན་དག་ཅིག་བསྡོམས་ན་ཨ་ནི་རང་ལ་ཡོད་པའི་རང་རིག་མངོན་སུམ་དེས་རང་གི་སེམས་དེ་ཐོག་མ་མེད་པ་དང་ཐ་མ་མེད་པར་སྒྲུབ་ཐུབ་པ་ཡིན་ནོ་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རིག་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཟེར་ཏེ་དོན་དག་བཤད་རེད། རིག་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཏེ། དོན་དག་ལ་འདི་ཟེར་གྱི་ཡོད་རེད། ཨ་ནི། རང་ལ་ཡོད་པའི་རང་རིག་མངོན་སུམ་དེ་གིས་རང་སེམས་ལ་ཐོག་མ་ཡོད་པ་རང་རིག་མངོན་སུམ་གྱིས་བཀག་ཐུབ་ཀྱི་རེད། ཨ་ནི། རང་ལ་ཡོད་པའི་རང་རིག་མངོན་སུམ་དེ་ཡིས་རང་སེམས་ལ་ཐ་མ་ཡོད་པ་དེ་བཀག་ཐུབ་ཀྱི་རེད་ཟེར་གྱི་རེད། དོན་དག་འདི་ལབ་ཀྱི་ཡོད་རེད་དེ། ཡིན་ནའི་དེ་ཁ་ཐུག་ང་ཚོ་སྐབས་དོན་དོན་དག་ཅན་འདི་འདྲ་བྱས་ན་དྲན་འདི་བཤད་པ་ནང་བཞིན་བྱས་ན་འགྲིག་གི་རེད། ཡང་སྔས་མ་བཤད་པ་ནང་བཞིན་བྱས་ན་འགྲིག་གི་རེད། རིག་པའི་ཡ་མཐའ་དང་མ་མཐའ་ཐུག་པ་གཉིས་རང་རིག་གིས་ཁེགས་ཟེར་ན། རང་སེམས་ལ་ཐོག་མ་ཡོད་པ་རང་རིག་མངོན་སུམ་གྱིས་བཀག་ཐུབ་ཀྱི་རེད། རང་སེམས་ལ་ཐ་མ་ཡོད་པ་རང་རིག་མངོན་སུམ་གྱིས་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རིག་པའི་ཡ་མཐའ་དང་མ་མཐའ་གཉིས་རང་རིག་གིས་ཁེགས་ཏེ། རང་སེམས་ལ་ཐོག་མ་ཡོད་པ་རང་རིག་མངོན་སུམ་གྱིས་བཀག་ཐུབ་ཀྱི་རེད། རང་སེམས་ལ་ཐ་མ་ཡོད་པ་རང་རིག་མངོན་སུམ་གྱིས་བཀག་ཐུབ་ཀྱི་རེད་ཟེར་བ་རེད། དབུས་ཀྱི་རིག་པ་རང་རིག་གིས་གྲུབ་པས་ཏེ། ད་ལྟའི་དུས་སུ་རང་ལ་སེམས་ཡོད་པ་རང་གི་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དབུས་ཀྱི་རིག་པ་རང་རིག་གིས་གྲུབ་པས་ཟེར། ད་ལྟའི་དུས་སུ་དབུས་ཀྱི་རིག་པ་ཟེར་ད་ལྟའི་དུས་ཀྱི་སེམས་རེད། ད་ལྟའི་དུས་སུ་རང་ལ་སེམས་ཡོད་པ་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཀྱི་རེད་ཟེར་བ་རེད། བྱས་ཙང་རིག་པའི་རྒྱུན་ཐོག་མཐའ་མེད་པར་སྒྲུབ་བོ་སྟེ། ཨ་ནི་རང་རིག་མངོན་སུམ་གྱི་སྟོབས་ཀྱིས་དེ་ནི་རང་སེམས་ལ་ཐོག་མ་མེད་པ་དང་རང་སེམས་ལ་ཐ་མ་མེད་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་དེ་འདྲ་ཅན་རེད། ད་དེ་ནི་ད་རིམ་པ་བཞིན་རྒྱས་པར་བཤད། མདོར་བསྟན་བཤད་པ་རེད། ཨ་ནི་ཡ་མཐའ་མ་མཐའ་ཇི་ལྟར་ཁེགས་སྙམ་ན་སྟེ། ཨ་ནི་ད་རང་རིག་མངོན་སུམ་གྱིས་སེམས་ལ་ཐོག་མ་ཡོད་པ་ག་འདྲ་ཅིག་བཀག་པ་རེད། རང་རིག་མངོན་སུམ་གྱིས་སེམས་ལ་ཐ་མ་ཡོད་པ་ག་འདྲ་ཅིག་བཀག་ཐུབ་པ་རེད་ཟེར་བྱུང་ན་ཟེར་བ། ཡ་མཐའ་དང་མ་མཐའ་ཇི་ལྟར་ཁེགས་སྙམ་ན་སྟེ། ཨ་ནི་རང་རིག་མངོན་སུམ་གྱིས་རང་སེམས་ལ་ཐོག་མ་ཡོད་པ་ག་འདྲ་ཅིག་ནས་བཀག་པ་རེད། རང་རིག་མངོན་སུམ་གྱིས་རང་སེམས་ལ་ཐ་མ་ཡོད་པ་ག་འདྲ་ཅིག་ནས་བཀག་པ་རེད་ཟེར་དྲིས་པ་རེད། ད་འདི་རེད། ད་འདི་ལ་རིམ་པ་བཞིན་ནས་རྒྱས་བཤད་བྱེད་ཀྱི་རེད། རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཟེར་དོན་དག་གཅིག་རེད། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པ་ཙམ་དངོས་སུ་ཁེགས་པ་ན་ཟེར་དོན་དག་གཅིག་རེད། ཨ་ནི་རིག་པ་སྔ་མ་མ་སོང་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་ཏེ་ཟེར་དོན་དག་གཅིག་རེད། དེ་ནི་དུ་བ་ཙམ་མེ་ལས་བྱུང་བར་མངོན་སུམ་གྱིས་གྲུབ་པས་ཟེར་དོན་དག་གཅིག་མེ་སྔོན་དུ་མ་སོང་བའི་དུ་བ་ཙམ་དངོས་སུ་ཁེགས་པ་ན་ཟེར་དོན་དག་གཅིག་བྱས། ཨ་ནི་མེ་སྔོན་དུ་མ་སོང་བའི་དུ་བའི་བྱེ་བྲག་ཤུགས་ལ་ཁེགས་པ་བཞིན་ནོ་བར་དུ་དོན་དག་གཅིག་རེད། འདི་གི་ཨ་ནི་ག་རེ་བཤད་པ་རེད་ཟེར་ན། ཨ་ནི་རང་གི་སེམས་ལ་ཐོག་མ་ཡོད་པ་རང་རིག་མངོན་སུམ་གྱིས་ཁེགས་པའི་ཁེགས་སྟངས་བཤད་པ་རེད། ད་རང་གི་སེམས་ལ་ཐོག་མ་ཡོད་པ་རང་རིག་གིས་ཁེགས་ན་རང་གི་སེམས་ལ་ཐོག་མ་མེད་པར་སྒྲུབ་པ་རེད་དེ་ཡོད་རེད། ཅེས་དེ་རེད། ད་འདི་ཡིན་དུས་བ་ན་མཚམས་བཅད་སྟངས་འདྲ་ཁ་ཤས་ཅིག་རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཟེར་མཚམས་གཅིག་བཅད། ཨ་ནི་རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པ་ཙམ་དངོས་སུ་ཁེགས་པ་ན་ཟེར་མཚམས་གཅིག་བཅད། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་ཏེ་ཟེར་མཚམས་གཅིག་བཅད། དུ་བ་ཙམ་མེ་ལས་བྱུང་བར་མངོན་སུམ་གྱིས་གྲུབ་པས་ཟེར་མཚམས་གཅིག་བཅད། མེ་སྔོན་དུ་མ་སོང་བའི་དུ་བ་ཙམ་དངོས་སུ་ཁེགས་པ་མཚམས་བཅད། ཨ་ནི་མེ་སྔོན་དུ་མ་སོང་བའི་དུ་བའི་བྱེ་བྲག་ཤུགས་ལ་ཁེགས་པ་བཞིན་ནོ་བར་དུ་མཚམས་བཅད། ད་འདི་གིས་ག་རེ་ལབ་པ་རེད་ཟེར་ན། རང་རིག་གིས་རང་གི་སེམས་ལ་ཐོག་མ་ཡོད་པ་དེ་ནི་ཁེགས་པའི་ཁེགས་སྟངས་སྐོར་བཤད་ཀྱི་ཡོད་རེད། བྱས་ཙང་། རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཏེ། ད་གྲུབ་པས་ཏེ། དེ་ནི་རང་རིག་གི་ད་ལྟའི་རང་སེམས་དེ་སེམས་སྔ་མ་ལས་བྱུང་བར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདིའི་དོན་དག་དེ། རང་རིག་གིས་ད་ལྟའི་རང་གི་སེམས་དེ་སེམས་སྔ་མ་ལས་བྱུང་བར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། རྐྱེན་གྱིས་བྱས། དེ་ནས་རྐྱེན་གྱིས་ད་རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཏེ། ད་ངེས་ཀྱི་མེད་ན་བྲིས་ཤེས་ན་འགྲིག་གི་རེད། བྲིས་ཏེ། དེ་ནི་རང་རིག་གི་ད་ལྟའི་རང་སེམས་དེ་སེམས་སྔ་མ་ལས་བྱུང་བར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། ཨ་ནི་རིག་པ་སྔ་མ་སྔོན་དུ་མ་སོང་བར་རིག་པ་ཙམ། རིག་པ་སྔ་མ་སྔོན་དུ་མ་རིག་པ་ཙམ་དངོས་སུ་ཁེགས་པ་ན་སྟེ། སེམས་སྔ་མ་ལ་མ་བརྟེན། སེམས་སྔ་མ་ལ་བརྟེན་ནས་མ་བྱུང་བའི་སེམས་ཙམ་ཡོད་པར་དངོས་སུ་ཁེགས་པ་ན་ཟེར་བ་རེད། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པ་ཙམ་དངོས་སུ་ཁེགས་པ་ན་སྟེ། སེམས་སྔ་མ་ལ་བརྟེན་ནས་མ་བྱུང་བའི་སེམས་ཙམ་ཡོད་པར་དངོས་སུ་ཁེགས་པ་ན་ཟེར་བ་རེད། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་ཏེ་སྟེ། དེ་ནས་སེམས་སྔ་མ་ལ་བརྟེན་ནས་མ་བྱུང་བའི་སེམས་ཀྱི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་འགྲོ་གི་རེད་ཟེར་བ་རེད། འདི་ཤེས་པ་རེད་བ། དེ་བྱས་ཙང་ད་འདི་དོན་དག་ཚོགས་བགོས་གསུམ་ཕྱིན་པ་རེད། དཔེར་ན། ཡང་བསྐྱར་ཞུས་ན། རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཟེར་ན་མཚམས་གཅིག་བྱས། ཨ་ནི་རིག་པ་སྔ་མ་མ་སོང་བའི་རིག་པ་ཙམ་དངོས་སུ་ཁེགས་པ་ན་མཚམས་གཅིག་བྱས། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་པ་མཚམས་གཅིག་བྱས་པ་རེད། ད་རང་རྒྱུད་ལ་རང་རིག་གི་རིག་པ་ཙམ་རིག་པ་སྔ་མ་ལས་བྱུང་བར་གྲུབ་པས་ཏེ། རང་རིག་གི་ད་ལྟའི་རང་སེམས་དེ་སེམས་སྔ་མ་ལས་བྱུང་བར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། རིག་པ་སྔ་མ་མ་ཚོགས་རིག་པ་ཙམ་དངོས་སུ་ཁེགས་པ་ན་སྟེ། སེམས་སྔ་མ་ལ་བརྟེན་ནས་མ་བྱུང་བའི་སེམས་ཙམ་ཡོད་པར་དངོས་སུ་ཁེགས་པ་ན། རིག་པ་སྔ་མ་སྔོན་དུ་མ་སོང་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་པ་སྟེ། ཨ་ནི་སེམས་སྔ་མ་ལ་བརྟེན་ནས་མ་བྱུང་བའི་སེམས་ཀྱི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་སོང་བ་རེད་ཟེར་བ་རེད། དཔེར་ན། དུ་བ་ཙམ་མེ་ལས་བྱུང་བར་མངོན་སུམ་གྱིས་གྲུབ་པས་ཏེ། མདུན་གྱི་དུ་བ་དེ་མེ་ལ་བརྟེན་ནས་བྱུང་བར་མངོན་སུམ་གྱིས་གྲུབ་པའི་རྐྱེན་གྱིས། དུ་བ་ཙམ་མེ་ལས་བྱུང་བར་མངོན་སུམ་གྱིས་གྲུབ་པས་ཏེ། མདུན་གྱི་དུ་བ་དེ་མེ་ལ་བརྟེན་ནས་བྱུང་བར། མེ་ལ་བརྟེན་ནས་བྱུང་བ་མངོན་སུམ་གྱིས་གྲུབ་པའི་རྐྱེན་གྱིས། མེ་སྔོན་དུ་མ་སོང་བའི་དུ་བ་ཙམ་དངོས་སུ་ཁེགས་པ་ན་སྟེ། དེ་ནས་མེ་ལ་བརྟེན་ནས་མ་བྱུང་བའི་དུ་བ་ཙམ་དངོས་སུ་ཁེགས་པ་ན་ཟེར་བ་རེད། མེ་སྔོན་དུ་མ་སོང་བའི་དུ་བའི་བྱེ་བྲག་ཤུགས་ལ་ཁེགས་པ་བཞིན་ནོ་སྟེ། མེ་ལ་བརྟེན་ནས་མ་བྱུང་བའི་དུ་བའི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་པ་ནང་བཞིན་རེད་ཟེར་བ་རེད། ད་འདི་དེ་ནས་རང་རིག་གི་སེམས་ལ་ཐོག་མ་ཡོད་པར་དེ་ནས་ཁེགས་པའི་ཁེགས་སྟངས་སྐོར་བཤད་པ་རེད། ད་རང་རིག་གི་སེམས་ལ་ཐོག་མ་ཡོད་པར་ཁེགས་ན། ཐོག་མ་ཡོད་པར་ཁེགས་ན་སེམས་དེ་ཐོག་མ་མེད་པར་གྲུབ་པ་རེད། དེ་ཡང་དག་གྲུབ་སོང་བ་རེད། དེ་རེད། ད་ཡང་དཔེ་གཞན་དག་ཡོད། ད་སེམས་ལ་ཐ་མ་ཡོད་པར། སེམས་ལ་ཐ་མ་ཡོད་པ་རང་རིག་མངོན་སུམ་ཁེགས་པའི་ཁེགས་སྟངས་སྐོར་ཞིག་ཁེགས་སྟངས་སྐོར་ཞིག་རང་རྒྱུད་ལ་རིག་པ་ཙམ། རང་རྒྱུད་ལ་རིག་པ་ཙམ་གྱིས་རིག་པ་ཕྱི་མ་སྐྱེད་པར་གྲུབ་པས་ད་མཚམས་གཅིག་བྱས། ཨ་ནི་རིག་པ་ཕྱི་མ་མི་སྐྱེད་པའི་རིག་པ་ཙམ་དངོས་སུ་ཁེགས་པ་ན་ད་མཚམས་གཅིག་བྱས། ཕྱི་མ་མི་སྐྱེད་པའི་རིག་པ་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་ཏེ་ད་མཚམས་གཅིག་བྱས་པ་རེད། མཚམས་གཅིག་བྱས། དེ་ནས་དེའི་རྗེས་ལ་ད་དེའི་རྗེས་ལ་དེར་བ་ག་སོ་རེད། དེ་ནས་སྒྲོན་མ་ཙམ་གྱིས་འོད་འབྱིན་པར་གྲུབ་པས་ཟེར་དུས་མཚམས་གཅིག་བྱས། དེ་ནས་དེའི་རྗེས་ལ་དེ་ནས། དེའི་རྗེས་ལ་འདི་ལ་ཡི་གེ་གཅིག་ཆད་ཡོད། འདི་ཡི་གེ་གཅིག་ལ་ཆད་འདུག་གསུང་གི་འདུག་དེ་ལ་ད་འདི་ལ་དེ་ད་འདི་སྒྲོན་མ་ཙམ་གྱིས་འོད། དང་པོ་ང་ཚོ་འདི་བར་དུ་ཞིག་འགྲོ་ན་འགྲིག་གི་རེད། ད་ཁེགས་དེའི་བར་དུ་ཕྱིན་ནས་ད་འདི་ལ་རང་རྒྱུད་ལ་རིག་པ་ཙམ་རིག་པ་ཕྱི་མ་སྐྱེ་བར་གྲུབ་པས་ཏེ། གྲུབ་པས་ཏེ། དེ་ནས་དེ་རེད་བ་ག་སོ་རེད། དེ་ནས་རང་རིག་གི་ད་ལྟའི་སེམས་དེ། རང་རིག་གི་ད་ལྟའི་རང་སེམས་ལས་སེམས་ཕྱི་མ་སྐྱེད་པར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། ད་རང་རིག་གི་ད་ལྟའི་རང་སེམས་ལས་སེམས་ཕྱི་མ་སྐྱེད་པར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། རང་རྒྱུད་ལ་རིག་པ་ཙམ་གྱིས་ཕྱི་མ་སྐྱེད་པར་གྲུབ་པས་ཏེ། རང་རིག་གི་ད་ལྟའི་རང་སེམས་ལས་སེམས་ཕྱི་མ་སྐྱེད་པར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། དེ་ནི་རིག་པ་ཕྱི་མ་མི་སྐྱེད་པའི་རིག་པ་ཙམ་དངོས་སུ་ཁེགས་པ་ན་སྟེ། སེམས་ཕྱི་མ་སྐྱེ་མི་ཐུབ་པའི་སེམས་ཙམ་ཡོད་པར་དངོས་སུ་ཁེགས་པ་ན་ཟེར་བ་རེད། ཕྱི་མ་མི་སྐྱེད་པའི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་ཏེ་སྟེ། སེམས་ཕྱི་མ་མི་སྐྱེད་པའི་སེམས་ཀྱི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་པ་རེད་ཟེར་བ་རེད། ད་ད་གིན་འགྲོ་སྟངས་གཅིག་པ་འདྲ་པོ་རེད། ཨ་ནི་ད་རང་རྒྱུད་ལ་རིག་པ་ཙམ། རང་རྒྱུད་ལ་རིག་པ་ཙམ་རིག་པ་ཕྱི་མ་སྐྱེད་པར་གྲུབ་པས་ཏེ། དེ་ནི་རང་རིག་གི་ད་ལྟའི་རང་སེམས་ལས་སེམས་ཕྱི་མ་སྐྱེད་པར་གྲུབ་པའི་རྐྱེན་གྱིས་ཟེར་བ་རེད། རིག་པ་ཕྱི་མ་མི་སྐྱེ་བའི་རིག་པ་ཙམ་དངོས་སུ་ཁེགས་པ་ན་སྟེ། སེམས་ཕྱི་མ་སྐྱེ་མི་ཐུབ་པའི་སེམས་ཙམ་ཡོད་པ་དངོས་སུ་ཁེགས་འགྲོ་དུས་སྐབས་ལ། ཕྱི་མ་མི་སྐྱེ་བའི་རིག་པའི་བྱེ་བྲག་ཤུགས་ལ་ཁེགས་ཏེ་སྟེ། ཨ་ནི་སེམས་ཕྱི་མ་མི་སྐྱེ་བའི་སེམས་ཀྱི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་སོང་བ་རེད་ཟེར་བ་རེད། ད་འདི་བར་དུ་རྩོད་པ་མེད་པ་ཕྱིན། ད་དེ་ནས་གཞི་ནས་ཡང་ད་གིན་དེ་ལས་རེད། ཨ་ནི་སྒྲོན་མ་ཙམ་གྱིས་འོད་འབྱིན་པར་གྲུབ་པས་ཟེར་ན་མཚམས་གཅིག་བཅད། མཚམས་བཅད། ད་འདིའི་བར་ལ་ཡི་གེ་གཅིག་ཆད་སོང་བ་རེད་གསུངས་འདུག་འོད་མི་འབྱིན་པའི་སྒྲོན་མེ་ཙམ། འོད་མི་འབྱིན་སྒྲོན་མེ་ཙམ་དངོས་སུ་ཁེགས་པས་ཟེར་ཆད་སོང་བ་རེད། འོད་མི་འབྱིན་པའི་ཟེར། འ་ན་རོ་འོ་དོ་འོད། མ་གི་གུ་མི། འོ་བ་ཡ་བཏགས་བྱ་གོ་བྱི་ན་འབྱིན། འོད་མི་འབྱིན་པའི་སྒྲོན་མེ་ཙམ་དངོས་སུ་ཁེགས་པས། གསལ་བ་བླུགས་བྱས། དེ་ནས་འོད་མི་འབྱིན་པའི་སྒྲོན་མེའི་བྱེ་བྲག་ཤུགས་ལ་ཁེགས་པ་བཞིན་ནོ་ཟེར་འགྲོ་ཡ་རེད། ཡ་ད་སྒྲོན་མེ་ཙམ་གྱིས་འོད་འབྱིན་པར་གྲུབ་པས་ཏེ། མདུན་གྱི་སྒྲོན་མེ་ཙམ་གྱིས། མདུན་གྱི་སྒྲོན་མེ་ཙམ་ལས་འོད་འབྱུང་བར་མངོན་སུམ་གྱིས་གྲུབ་པའི་རྐྱེན་གྱིས་ཟེར་བ་རེད། སྒྲོན་མེ་ཙམ་གྱིས་འོད་འབྱིན་པར་གྲུབ་པས་ཟེར་ན། མདུན་གྱི་སྒྲོན་མེ་ལས་འོད་འབྱུང་བར་མངོན་སུམ་གྱིས་གྲུབ་པའི་རྐྱེན་གྱིས། འདི་བར་དུ་ཤེས། ད་ད་གིན་བླུགས་ཡས་དེ་རེད། འོད་མི་འབྱིན་པའི་སྒྲོན་མེ་ཙམ་དངོས་སུ་ཁེགས་པས་ཏེ། དེ་ནས་འོད་མེད་པའི་སྒྲོན་མེ་ཙམ་ཡོད་པར་དངོས་སུ་ཁེགས་པ་ན་ཟེར་བ་རེད། འོད་མི་འབྱིན་པའི་སྒྲོན་མེ་འབྱིན་པའི་ཤུགས་ལ་ཁེགས་པ་བཞིན་ནོ་སྟེ། འོད་མེད་པའི་སྒྲོན་མེའི་བྱེ་བྲག་ཐམས་ཅད་ཤུགས་ལ་ཁེགས་པ་བཞིན་ནོ་ཟེར་བ་རེད། ད་འདི་གི་དེ་ནས་སེམས་ལ་རང་རིག་གི་སེམས་ལ་ཐ་མ་ཡོད། སེམས་ལ་ཐ་མ་ཡོད་པར་ཁེགས་པའི་རྣམ་གཞག་བཤད་པ་རེད། ད་རང་རིག་གི་སེམས་ལ་ཐ་མ་ཡོད་པར་བཀག་ཐུབ་ན། སེམས་ལ་ཐ་མ་མེད་པར་ཐུག་པ་མེད་པར་སྒྲུབ་ཐུབ་ཀྱི་རེད། ཞེས་གསུང་ངོ་ཟེར། ཞེས་ཨ་ནི་ཕྱྭ་པ་དང་གཙང་ནག་པ་རྣམས་ཀྱིས་གསུང་གི་འདུག་ཟེར་བ་རེད། ད་འདི་གཞན་གྱི་འདོད་པ་བརྗོད་པ་རེད། ད་འདི་མི་འཐད་ཟེར། ད་གཉིས་པ་དེ་བཀག་པ། ད་གཉིས་པ་མི་འཐད་དེ། གཉིས་པ་དེ་བཀག་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནང་ན་དང་པོ་རྩ་བ། དེ་ནས་ཐོག་མེད་རང་རིག་གིས་མི་འགྲུབ། ཐུག་མེད་རང་རིག་གིས་མི་འགྲུབ། མེ་དང་སྒྲོན་མེ་དཔེར་མི་རུང་ཟེར། རྩ་བ། ཐུག་མེད་རང་རིག་གིས་མི་འགྲུབ་སྟེ། ཨ་ནི་སེམས་དེ་ནི་ཡ་མཐའ་ཐུག་མེད་ཡིན་པ། སེམས་ལ་སེམས་ཀྱི་ཐོག་མ། སེམས་ལ་ཐོག་མ་མེད་པ་དང་། སེམས་ལ་ཐ་མ་མེད་པ་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་ཁྱེད་རང་གིས་སྒྲུབ་ལབ་ཀྱི་འདུག་སྟེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲའི་རང་རིག་མངོན་སུམ་གྱིས་སྒྲུབ་ཐུབ་ཀྱི་ཡོད་ན་ད་རྒྱང་འཕེན་པ་ལ་སྐྱེ་བ་སྔ་ཕྱི་མེད་པའི་ལོག་རྟོག་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ཐུག་མེད་རང་རིག་གིས་མི་འགྲུབ་སྟེ། ད་དོན་དག་དེ་ཐུག་མེད་རང་རིག་གིས་མི་འགྲུབ་སྟེ། སེམས་ཀྱི་ཡ་མཐའ་ཐོག་མ་མེད་པ་ཡིན་པ་དང་། སེམས་ཀྱི་མ་མཐའ་ཐུག་པ་མེད་པ་ཡིན་པ་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད་རང་རིག་གིས་དེ་འདྲའི་སྒྲུབ་ཐུབ་ཀྱི་ཡོད་ན། རང་རིག་རྒྱང་འཕེན་པ་ལ་སྐྱེ་བ་ཕྱི་མ་མེད་པའི་ལོག་རྟོག་སྐྱེ་བ་སྔ་མ་མེད་པའི་ལོག་རྟོག་ཕྱི་མ་མེད་པའི་ལོག་རྟོག་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ཨ་ནི་མེ་དང་སྒྲོན་མེ་དཔེར་མི་རུང་ཟེར་འདི་གོ་ན། ཁྱེད་རང་གི་སེམས་དེ་ག་སོར། དེ་ནི་སེམས་ད་ལྟའི་ཁྱེད་རང་གི་ད་ལྟའི་སེམས་ལས། སྔོན་གྱི་སེམས་ལས་ད་ལྟའི་སེམས་སྐྱེས་པའི་སྒྲུབ་བྱེད་ལ། དེ་ནི་དུ་བ་མེ་ལས་སྐྱེས་པའི་དཔེ་དེ་བཀོད་བཞག་ཟེར་བ་རེད། ད་དཔེར་མི་རུང་ཟེར་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་དང་། མེ་དཔེར་མི་རུང་། སྒྲོན་མ་དཔེར་མི་རུང་ཟེར་བ་རེད། ཨ་ནི་དཔེ་དོན་མཚུངས་ཀྱི་མི་འདུག་ཟེར་ན་མེ་དང་སྒྲོན་མེ་དཔེར་མཚུངས་ཀྱི་མི་འདུག་སེམས་ང་ཚོའི་སེམས་ལས་སེམས་སྐྱེ་སྲིད་ཀྱི་རེད་ཟེར་བ་རེད། སེམས་ད་ལྟའི་སེམས་སྔ་མ་ལས་ད་ལྟའི་སེམས་དེ་སྐྱེ་སྲིད་ཀྱི་རེད། འདིའི་དཔེ་ལ་ཁྱེད་རང་གིས་དུ་བ་མེ་ལས་སྐྱེས་པ་ཟེར་བཀོད་འདུག་འདི་དཔེ་དོན་མཚུངས་ཀྱི་མ་རེད་ཟེར་བ་རེད། གལ་སྲིད་སེམས་སྔ་མ་ལས་སེམས་ཕྱི་མ་སྐྱེ་བ་ཅིག་སེམས་ད་ལྟའི་སེམས་དེ་སེམས་སྔ་མ་ལས་སྐྱེ་བ་ཅིག་གི་དཔེ་དགོས་ཀྱི་ཡོད་ན། དུ་བ་དུ་བ་ལས་སྐྱེས་པ་ཅིག་དགོས་ཀྱི་རེད་མ་གཏོགས་དུ་བ་མེ་ལས་སྐྱེས་པ་ཅིག་ཕན་གྱི་མ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེ་བའི་དཔེ་ལ། མར་མེ་ལས་འོད་བྱུང་བ་དེ་བཤད་འདུག་དེ་ཕན་གྱི་མ་རེད་ཟེར། མར་མེ་ལ་མར་མེ་ཡིན་ན་འོད་ཡོད་པས་ཁྱབ་པ་འདྲ་བོ་དེ་སེམས་ཡིན་ན་གསལ་ཙམ་ཡིན་པ་ལ་དཔེ་ལོག་ན་འགྲོ་གི་རེད་མ་གཏོགས་པས། ད་ག་སུ་རེད། སེམས་ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེས་པ་ལ་མར་མེ་དེ་དཔེ་ལ་ལོག་གི་མ་རེད། མར་མེ་ལ་མར་མེ་སྐྱེས་པ་དགོས་ཀྱི་རེད། མར་མེ་གཅིག་ཤི་ཡང་བསྐྱར་མར་མེ་གཞན་སྐྱེས་པ་ཅིག་དཔེ་ལ་དགོས་ཀྱི་རེད་མ་གཏོགས། ཨ་ནི་ད་ལྟ་འདི་དཔེ་ལ་ལོག་གི་མ་རེད་ཟེར་བཤད་པ་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་བ་རེད། རང་རིག་གིས་ད་ལྟར་བའི་ཤེས་པ་ཙམ་འབྲེལ་པ་ཅན་དུ་གྲུབ་ཀྱང་མཚམས་བཅད་བྱས། རང་རིག་གིས་ད་ལྟར་བའི་ཤེས་པ་ཙམ་འབྲེལ་པ་ཅན་དུ་གྲུབ་ཀྱང་མཚམས་བཅད་བྱས། སྐྱེ་བ་དང་འཆི་བའི་ཐོག་མ། མཐོང་དང་མི་འགྲུབ་སྟེ་ཟེར་མཚམས་གཅིག་བྱས། དེ་རེད། ད་དེ་རེད། རང་རིག་གིས་ད་ལྟར་བའི་ཤེས་པ་ཙམ་འབྲེལ་པ་ཅན་དུ་གྲུབ་ཀྱང་སྟེ། གྲུབ་ཀྱང་སྟེ། རང་ལ་ཡོད་པའི་རང་རིག་གིས་རང་གི་ད་ལྟར་བའི་ཤེས་པ་དེ། དེ་ནས་ཤེས་པ་ཙམ་དེ། དེ་ནས་སེམས་སྔ་མ་ལས་བྱུང་བ་དང་། དེ་ནས་ད་དེ་སེམས་སྔ་མ་དང་རྒྱུ་འབྲས་ཡིན་པར་སྒྲུབ་ཐུབ་པ་དེ་རེད། དེ་རེད་བ། རང་རིག་གིས་ད་ལྟར་གྱི་ཤེས་པ་ཙམ་འབྲེལ་པ་ཅན་དུ་གྲུབ་ཀྱང་སྟེ། ཨ་ནི་རང་རིག་གིས་ད་ལྟར་རང་ལ་ཡོད་པའི་ཤེས་པ་ཙམ་དེ་སེམས་སྔ་མ་གཅིག་ལས་བྱུང་བར་སྒྲུབ་ཐུབ་པ་ཡིན་ན་ཡང་ཟེར་བ་རེད། སྐྱེ་བ་དང་འཆི་བའི་ཐོག་མ་མི་འགྲུབ་ཟེར་ན། དེ་ནི་སེམས་ལ་ཐོག་མ་མེད་པ་དང་སེམས་ལ་ཐ་མ་མེད་པ་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། རང་རིག་གིས་ད་ལྟར་བའི་ཤེས་པ་ཙམ་འབྲེལ་པ་ཅན་དུ་གྲུབ་ཀྱང་སྟེ། རང་རིག་གིས་ད་ལྟར་རང་ལ་ཡོད་པའི་སེམས་དེ། ཨ་ནི་སེམས་སྔ་མ་ལས་བྱུང་བར་སྒྲུབ་ཐུབ་པ་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། སྐྱེ་བ་དང་འཆི་བའི་ཐོག་མ་མི་འགྲུབ་ཟེར་ན། ཨ་ནི་རང་རིག་གིས་སེམས་ཀྱི་ཐོག་མ། སེམས་ལ་ཐོག་མ་མེད་པ་དང་སེམས་ལ་ཐ་མ་མེད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་གལ་སྲིད་སྒྲུབ་ཐུབ་ཀྱི་ཡིན་ན་དོགས་པ་མང་པོ་ཅིག་ཡོང་དགོས། རྒྱང་འཕེན་པ་ལ་སོགས་པ་རྣམས་ཀྱི་དོགས་པ་མང་པོ་ཡོང་དགོས་ཡོད་མ་རེད་ཟེར། རྒྱང་འཕེན་པ་ནང་བཞིན་ཨ་ནི་མི་གཞན་དག་ལ་དོགས་པ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། འདི་བཤད་པ་རེད། མི་འགྲུབ་སྟེ་ཟེར་བ་དེ་ནི་ཚུ་རོལ་མཛད་པ་ལྟར་ཟེར། ད་ཚུ་རོལ་མཛད་པ་ལྟར་ཟེར་དུས་རྒྱང་འཕེན་པ་ལ་དོགས་པ་བྱུང་བ་ལྟར་དུ་ཟེར་བ་རེད། ཚུ་རོལ་མཛད་པ་ལྟར་ཏེ་རྒྱང་འཕེན་པ་ལ་དོགས་པ་བྱུང་བ་ལྟར་དུ་ཨ་ནི་མི་གཞན་དག་ལ་དོགས་པ་དེ་འདྲས་ཡོང་གི་ཡོད་རེད་ཟེར་བ་རེད། དང་པོའི་སེམས་ཟེར་ན་སྐྱེས་མ་ཐག་པའི་སེམས་དེ་ཟེར། སེམས། ཚེ་འདིའི་སེམས་སྐད་ཅིག་དང་པོ་དེ་ཟེར་བ་རེད། སྐྱེས་མ་ཐག་པའི་སེམས། ད་དེ་ནས་དེ་ན་གཙོ་ཆེ་ཤོས་དེ་མ་ཡི་ཨ་མའི་མངལ་ནས་ཐོན་མ་ཐག་ཏུ་པའི་སེམས་སྐད་ཅིག་དང་པོ་དེ་ཟེར་བ་རེད། དེ་ནི་དང་པོའི་སེམས། སྐྱེས་མ་ཐག་པའི་སེམས་དེ་ཟེར། སྐྱེས་མ་ཐག་པའི་སེམས་དེ། འཇིག་རྟེན་ཕ་རོལ་གྱི་སེམས་ལས་མི་སྐྱེ་བར་ཟེར། འཇིག་རྟེན་ཕ་རོལ་གྱི་སེམས་ལས་མི་སྐྱེ་བར་ཟེར་ན། སྐྱེ་བ་སྔ་མའི་སེམས་ལས་སྐྱེ་བ་ཡིན་ས་མ་རེད། གང་ཡིན་ཟེར་ན། ཕ་མའི་ལུས་ལས་སྐྱེ་བར་འདོད་པས་ཟེར་ན། ཨོ། ཚེ་འདིའི་ཕ་མ་གི་ཁུ་ཁྲག་ལས་སྐྱེ་བ་རེད་འདུག་སྙམ་དུ་འདོད་མཁན་དེ་ཚོས་རྒྱུ་གཞན་དོགས་པའི་ཕྱིར་ཟེར་ན། སྐྱེས་མ་ཐག་པའི་སེམས་ལ་སེམས་སྔ་མ་མ་ཡིན་པར་རྒྱུ་གཞན་ཅིག་འདུག་སྙམ་པའི་དོགས་པ་སྐྱེ་གི་ཡོད་རེད། དེ་དོགས་པ་སྐྱེ་གི་ཡོད་རེད། དེ་གལ་སྲིད་རང་རིག་གིས་སྒྲུབ་ཀྱི་ཡོད་ན་དོགས་པ་སྐྱེ་དགོས་དོན་ཁོ་རང་མི་འདུག་ཨང་ཟེར་བ་རེད། ཨ་ནི་ད་དང་པོའི་སེམས་ཟེར་ན། ད་དང་པོའི་སེམས་ཟེར་མཚམས་བཅད་ཅིག་འཇིག་རྟེན་ཕ་རོལ་གྱི་སེམས་ཅིག་ད་དེ་རང་རིག་མངོན་སུམ་གྱིས། རང་རིག་མངོན་སུམ་གྱིས་དེ་རེད། རང་རིག་མངོན་སུམ་གྱིས་རང་སེམས་དེ་ཐོག་མ་མེད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར། རང་སེམས་ལ་ཐོག་མ་མེད་པར་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་ཐུབ་ན་ཨ་ནི་རང་རིག་ཡོད་མཁན་མི་གཅིག་གི་སེམས་ལ་དོགས་པ་དེ་འདྲ་ཡོང་དགོས་དོན་ཡོད་མ་རེད་ཟེར། འདི་རེད། རང་རིག་ནི་རྒྱང་འཕེན་པ་ལ་དོགས་པ་བྱུང་བ་ནང་བཞིན་མི་དེ་ཚོ་ལ་སེམས་ལ་རང་རིག་ནི་ཡོད་རེད། སེམས་ལ་རང་རིག་ཡོད་བཞིན་དུ་མི་ཁ་ཤས་ཀྱི་བསམ་ལ་ད་ལྟའི་སྐྱེས་མ་ཐག་པའི་སེམས་དེ་སེམས་སྔ་མ་ལ་མ་བྱུང་བར་ཕ་མའི་ཁུ་ཁྲག་ལ་སྐྱེས་པ་རེད་འདུག་སྙམ་པའི་དོགས་པ་ཡོད་རེད། དེ་དོགས་པ་དེ་ག་རེ་བྱས་བྱུང་བ་རེད་ཟེར་བ་རེད། ཅེས་འདི་རེད། དང་པོའི་སེམས་ཟེར་ན་ད་སྐྱེས་མ་ཐག་པའི་སེམས་དེ་འཇིག་རྟེན་ཕ་རོལ་གྱི་སེམས་ལ་མི་སྐྱེ་བར་ཟེར་ན། ཨ་ནི་སྐྱེ་བ་སྔ་མའི་སེམས་ལ་སྐྱེ་བ་ཅིག་མ་རེད། ཕ་མའི་ཁུ་ཁྲག་ལ་སྐྱེ་བར་འདོད་པས་ཟེར་ན། ད་ལྟ་ཚེ་འདིའི་ཕ་མའི་ཁུ་ཁྲག་ལ་བརྟེན་ནས་སྐྱེས་བཞག་རེད་འདུག་སྙམ་དུ་འདོད་ཀྱི་ཡོད་རེད། དེ་དུས་ག་ལ་རྒྱུ་གཞན་དོགས་ཟེར་ན། སྐྱེས་མ་ཐག་པའི་སེམས་དེ་ལ་སེམས་སྔ་མ་མ་ཡིན་པར་ཁོ་ལ་རྒྱུ་གཞན་ཅིག་འདུག་སྙམ་པའི་དོགས་པ་སྐྱེ་གི་ཡོད་རེད་ཟེར་བ་རེད། དོགས་པ་སྐྱེ་གི་ཡོད་རེད། དེ་དོགས་པ་སྐྱེས་པ་དེ་རང་རིག་ཡོད་བཞིན་དུ་དོགས་པ་སྐྱེ་གི་ཡོད་རེད། རང་རིག་གིས་འཇོན་གྱི་མི་འདུག་ཨང་ཟེར་བ་རེད། དེ་རེད། ད་འདི་གི་དེ་ནས་རང་རིག་ཡོད་ན་ཡང་སེམས་ལ་ཐོག་མ་མེད་པ། སེམས་ལ་ཐོག་མ་མེད་པར་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་ཐུབ་ན་ཨ་ནི་རང་རིག་ཡོད་མཁན་མི་གཅིག་ལ་དོགས་པ་ག་རེ་བྱས་ནས་སྐྱེ་གི་རེད་ཟེར་བ་རེད། ད་དེ་ནས་ཡང་ཕྱི་མ་དེ། ཕྱིས་པའི་སེམས་ཀྱང་། ཕྱིས་པའི་སེམས་ཀྱང་། སེམས་ཕྱི་མ་མི་སྐྱེ་བར་མེ་མནལ་བ་རྒྱུན་ཆད་པར་དོགས་པའི་ཕྱིར་ཟེར་དུས། ཕྱིས་པའི་ཟེར་དུས་མ་རེད་གསུངས། ཕྱི་ཀའི་ཟེར་དགོས་རེད་གསུངས་འདུག་ཕྱིས་པའི་ཟེར་དུས་ཆ་གི་གུ་ཡའོ་ཆ་ཡོ་ཕྱི། འི་ཚབ་ལ་ཁ་འ་གི་གུ་འི། ཕྱི་ཀའི་སེམས་ཀྱིས་ཀྱང་གསུངས། ད་དེ་ནས་དེ་ཕྱི་ཀའི་སེམས་ཀྱིས་ཀྱང་ཟེར་ན་ད་དེ་རེད། ཤི་ཀ་ལ་གི་སེམས་དེ་རེད། སེམས་དེ་ཚེ་འདིའི་སེམས་སྐད་ཅིག་ཐ་མ་དེ་རེད། དེ་ནས་ད་ཡང་དེ་ཡང་དོགས་པ་དེ་འདྲ་ཡོང་གི་རེད། ཕྱིས་པའི་སེམས་ཀྱིས་ཀྱང་ཟེར་ན། ཚེ་འདིའི་སེམས་སྐད་ཅིག་ཐ་མས་ཀྱང་། སེམས་ཕྱི་མ་མི་སྐྱེ་བར་ཟེར་ན། སྐྱེ་བ་ཕྱི་མའི་སེམས་མ་སྐྱེས་པར། ཨ་ནི་མེ་མནལ་བ་ཟེར་ན་མེ་ཤི་ན་ཤི་གཅིག་རེད། དེ་ནང་བཞིན་རྒྱུན་ཆད། འོ་ད་རྒྱུན་ཆད་འགྲོ་གི་རེད་ཟེར་ན། རྒྱུན་ཆད་འགྲོ་གི་རེད་སྙམ་པའི་དོགས་པ་སྐྱེ་མཁན་དེ་འདྲ་ཡོད་རེད་ཟེར་བ་རེད། དེ་སྐྱེ་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་རང་རིག་ཡོད་བཞིན་དུ་ད་ལྟའི་ ཚེ་འདིའི་སེམས་སྐད་ཅིག་ཐ་མ་དེ་སྐྱེ་བ་ཕྱི་མའི་སེམས་སྐྱེ་མི་ཐུབ་པར་མེ་ཤི་བ་ན་གྱི་རྒྱུན་ཆད་འགྲོ་དོགས་པ་ཅིག་སྐྱེ་གི་ཡོད་རེད། དེ་དོགས་པ་སྐྱེ་ཡོང་དུས་རང་རིག་གིས་མ་འཇོན་པའི་རྟགས་རེད་ཟེར་བ་རེད། འཆི་བའི་འཆི་ཁའི་སེམས་ཀྱིས་ཀྱང་ཟེར་ན་འཆི་ཁའི་ཡང་དོགས་པ་འདི་འདྲ་ཅིག་ཟ་གི་ཡོད་རེད། འཆི་ཁའི་སེམས་ཀྱིས་ཀྱང་དེ་ན། ད་འཆི་ཁའི་སེམས་ཟེར་ན་ཚེ་འདིའི་སེམས་སྐད་ཅིག་ཐ་མ་དེ་རེད། འཆི་ཁའི་སེམས་ཀྱིས་ཚེ་འདིའི་སེམས་སྐད་ཅིག་ཐ་མས་ཀྱང་སེམས་ཕྱི་མ་མི་སྐྱེད་པར་ཟེར་ན་སྐྱེ་བ་ཕྱི་མའི་སེམས་རྩ་བ་ནས་མི་སྐྱེད་པར། མེ་གནས་པ་ལྟར་མེ་ཤི་ན་ཤི་གཅིག་རེད། རྒྱུན་ཆད་འགྲོ། དེ་ནང་བཞིན་རྒྱུན་ཆད་པའི་འདི་རུ་ཟེར་ན། ད་ལྟའི་སེམས་སྐད་ཅིག་ཐ་མ་དེའི་མཇུག་ལ་སེམས་རྩ་ནས་མེད་པའི་སེམས་རྒྱུན་ཆད་འགྲོ་གི་རེད་ཡང་དོགས་པ་སྐྱེ་གི་འདི་འདྲ་འདུག་ཟེར་བ་རེད། འདི་དོགས་པ་སྐྱེ་ཡོང་དུས་ག་ལ་ཨ་ནི་རང་རིག་གི་སེམས་དེ་ཐུག་པ་མེད་པར་སྒྲུབ་མི་ཐུབ་པའི་རྟགས་ཡིན་ནོ་ཟེར་བ་རེད། དེ་རེད། ཡང་ཁྱེད་རང་གིས་འདི་འདྲའི་ལབ་སྲིད་ཀྱི་རེད། གལ་ཏེ་ད་ལྟར་རིག་པ་ཚོ་ད་འདི་ལ་གཅིག་ཡོད་རེད་གསུངས་དང་ཡིད་བརྟན་གཅིག་ཆེད་དུ་ད་ལྟར་རིག་པ་ཙམ། ད་ལྟར་གྱི་རིག་པ་ཙམ་ཟེར། ད་ལྟར་རིག་པ་ཙམ། འདི་ལ་རིག་པ་ཅིག་ཆད་པ་དྲན་གསུང་གི་གསུངས་སོང་སྟེ་ད་གི་ཡོད་མེད་ཧ་མ་གོ། ད་ལྟར་ད་བཞག་ན་ད་ལྟར་ད་མདོར་ན་ད་ལྟར་གྱི་རིག་པ་ཙམ། ད་ལྟར་རིག་ཙམ་རྒྱུ་འབྲས་སུ་སྒྲུབ་པའི་ཤུགས་ལ་སྟེ། ང་ཚོ་སྡོམ་བྱས་ན་འགྲིག་གི་རེད། ཨ་ནི། གལ་ཏེ་ད་ལྟར་རིག་ཙམ་རྒྱུ་འབྲས་སུ་སྒྲུབ་པའི་ཤུགས་ལ་སྟེ་ཟེར་བ་ཤུགས་ལ་སྟེ། དེ་ནས། གལ་ཏེ་ཁྱེད་རང་གིས་འདི་འདྲ་བྱས་ནས་གལ་ཏེ་ཁྱེད་རང་གིས་རང་རིག་གིས་ད་ལྟའི་སེམས་དེ་སེམས་སྔ་མ་ལས་བྱུང་བ་དང་། ད་ལྟའི་སེམས་ལས་སེམས་ཕྱི་མ་འབྱུང་བར་ངེས་པའི་ཤུགས་ལ་ཟེར་བ་རེད། ཡང་ཁྱེད་རང་ཤུགས་ལ། འཇིག་རྟེན་སྔ་ཕྱི་ངེས་ན་ཟེར་ན་ཨ་ནི་སྐྱེ་བ་སྔ་མ་ཡོད་པ་དང་ཕྱི་མ་ཡོད་པར་ཧ་གོ་གི་རེད་ལབ་པ་ཡིན་ན། ཆད་པར་ལྟ་བུའི་ལོག་རྟོག་ཀྱང་སྐྱེ་མི་སྲིད་པར་ཐལ་ལོ་ཟེར་ན་དེ་ནི་ལས་རྒྱུ་འབྲས་མི་འདུག་སྐྱེ་བ་སྔ་ཕྱི་མི་འདུག་སྙམ་པའི་ལོག་རྟོག་སྐྱེ་མི་སྲིད་པ་ཉིད་དུ་གྱུར་འགྲོ་གི་རེད། ག་རེ་ཟེར་ན་དེ་ནི་ད་སེམས་སྔ་མ་དང་ཕྱི་མ་གཉིས་རྒྱུ་འབྲས་སུ་ངེས་པའི་རང་རིག་མངོན་སུམ་ཡོད་པ་རེད་བ་ཟེར་བ་རེད། ཡང་གལ་ཏེ་ད་ལྟར་རིག་ཙམ་རྒྱུ་འབྲས་སུ་ངེས་པའི་ཤུགས་ལ་སྟེ་ཟེར་བ་རེད། ཨ་ནི་ཁྱེད་རང་གིས་ད་ལྟར་བའི་སེམས་དེ་སེམས་སྔ་མ་ལས་བྱུང་བ་ཧ་གོ། ད་ལྟར་བའི་སེམས་ལས་སེམས་ཕྱི་མ་འབྱུང་བར་ཡང་ཧ་གོ་བའི་ཤུགས་ལ་ཟེར་བ་རེད། འཇིག་རྟེན་སྔ་ཕྱི་ངེས་ན་སྟེ་སྐྱེ་བ་ཕྱི་མ་ཡོད་པ་དང་སྔ་མ་ཡོད་པར་ཧ་གོ་གི་རེད་ལབ་པ་ཡིན་ན། ཨ་ནི་ཆད་པར་ལྟ་བུའི་ལོག་རྟོག་ཀྱང་སྐྱེ་མི་སྲིད་པར་ཐལ་ལོ་ཟེར་ན། མི་སྲིད་པར་གྱུར་རོ་སྟེ། ཨ་ནི་ལས་རྒྱུ་འབྲས་མི་འདུག་སྐྱེ་བ་སྔ་ཕྱི་མི་འདུག་སྙམ་པའི་ལོག་རྟོག་ཡང་སྐྱེ་མི་སྲིད་པ་ཆགས་འགྲོ་གི་རེད། ཚང་མ་ལ་དེ་ནི་རྒྱུ་འབྲས་སུ་ངེས་ཐུབ་མཁན་རང་རིག་མངོན་སུམ་ཡོད་པ་འདྲ་འདྲ་རེད་ཟེར་བ་རེད། འོ་འདི་བར་དུ་ད་ནི་ཐུག་མེད་རང་རིག་གིས་མི་འགྲུབ་ཟེར་འགྲེལ་པ་རེད། ད་དེ་ནི་མེ་དང་སྒྲོན་མེ་དཔེ་མི་རུང་ཞེས་པའི་འགྲེལ་པ་དེ་རེད། ཡང་དཔེ་མི་མཚུངས་ཏེ་ཟེར་ན། སྐྱོན་གཞན་ཡང་དེ་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། སེམས་ལ་ཐོག་མ་མེད་པར་སྒྲུབ་པའི་ཆེད་དུ། སེམས་ཀྱི་ཐོག་མ་མེད་ན་སེམས་ལས་སེམས་སྐྱེ་དགོས་རེད། ཨ་ནི་སེམས་ལ་ཐོག་མ་མེད་ན་ཨ་ནི་ད་ལྟའི་སེམས་དེ་སེམས་སྔ་མ་ལ་སྐྱེ་དགོས་ཀྱི་ཡོད་རེད། ད་དེའི་དཔེ་ལ། དེ་ནས་ད་ལྟའི་དུ་བ་དེ་དུ་བ་ལ་སྐྱེས་པའི་དཔེ་ཅིག་དགོས་ཀྱི་རེད་མ་གཏོགས་ད་ལྟའི་དུ་བ་དེ་མེ་ལས་སྐྱེས་པར་བཞག་ན་དཔེ་དོན་མཚུངས་ཀྱི་ཡོད་མ་རེད། དེ་རེད། ཨ་ནི་སེམས་སྔ་མ་ལས་སེམས་ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེས་པའི་སྒྲུབ་བྱེད་ལ། དེ་ནི་མར་མེ་གཅིག་ཤི་ན་ཡང་བསྐྱར་མར་མེ་གཞན་སྐྱེ་བ་ཅིག་དཔེ་ལ་དགོས་ཀྱི་ཡོད་རེད། དེ་འདྲས་མ་བཞག་པ་བྱས་ན་མར་མེ་ལས་འོད་བྱུང་བ་ཟེར་ལབ་ན་དཔེ་དོན་མཚུངས་ཀྱི་མ་རེད་ཟེར་ཤེས་དགོས་རེད། ད་འདི་ལ་བྱས་ཙང་ཡང་དཔེ་མི་མཚུངས། ཁྱེད་རང་གི་དཔེ་དང་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན་ད་འདི་བཞིན་རིམ་པ་ཞིག་བཤད་ཀྱི་ཡོད་རེད། མེ་དོན། དུ་བའི་དང་པོ་དུ་བ་སྔ་མ་ལ་སྐྱེས་པ་ཞིག་དགོས་ཀྱི་སྟེ། ད་དེ་ནས་སེམས་ལ་ཐོགས་པ་མེད་པར་སྒྲུབ་པ་ཡིན་ན། སེམས་ལ་ཐོག་མ་མེད་པར་སྒྲུབ་པ་ཡིན་ན། དེ་ནི་ད་ལྟའི་སེམས་དེ་སེམས་སྔ་མ་ལ་སྐྱེས་པ་ཅིག་སྒྲུབ་པ་རེད། འདི་སྒྲུབ་ན་ཨ་ནི་ད་ལྟའི་དུ་བ་དེ་དུ་བ་ལ་སྐྱེས་པའི་དཔེ་ལ་བཀོད་དགོས་རེད་མ་གཏོགས་དཔེ་བཀོད་དགོས་རེད་མ་བཀོད་དགོས་རེད་ཟེར། དེ་འདྲས་མ་བཀོད་པ་བྱས་ནས་ཟེར། དུ་བའི་དང་པོ་དུ་བ་སྔ་མ་ལ་སྐྱེས་པར་དཔེ་དགོས་ཀྱི་ཟེར་ན། ཨ་ནི་ད་ལྟའི་དུ་བ་དེ་དུ་བ་སྔ་མ་ལ་སྐྱེས་པ་ཞིག་ཁྱེད་རང་དཔེ་ལ་བཀོད་དགོས་ཀྱི་ཡིན་པ་ལ། དེ་འདྲས་བཀོད་ཀྱི་མི་འདུག་ཟེར། དུ་བའི་དང་པོ་རིགས་མི་མཐུན་པས་སྐྱེས། དེ་ནི་དཔེ་ལ། དུ་བའི་དང་པོ་རིགས་མི་མཐུན་པ་ལ་སྐྱེས། དུ་བ་སྐད་ཅིག་དང་པོ་དེ། དུ་བ་སྐད་ཅིག་དང་པོ་དེ་མེ་ལས་སྐྱེས། དུ་བའི་རྒྱུན་རིགས་འདྲ་སྔ་མ་ལས་སྐྱེ་བ་དང་ཟེར་ན། དུ་བ་སྐད་ཅིག་ཕྱི་མ་མན་ཆད་དུ་བ་ལས་དུ་བར་སྐྱེས་པ་དཔེ་ཅིག་བཀོད། དེ་བཀོད་ཀྱི་འདུག་ཟེར། ད་འདི་བཀོད་པས་ན་འདི་བཀོད་པ་འདི་ང་ཚོ་ལ་ཕན་གྱི་མ་རེད། རྒྱང་འཕེན་པ་ལ་ཕན་ཡག་གི་དཔེ་རེད་ཟེར་བ་རེད། ག་རེ་ཟེར་ན་རྒྱང་འཕེན་པ་གིས་ སེམས་ཀྱི་དང་པོ་རིགས་མི་འདྲ་ལུས་ལས་སྐྱེས་ཟེར་ན། རྒྱང་འཕེན་པས་སེམས་སྐྱེས་མ་ཐག་པ་དེ་ཚེ་འདིའི་ཕ་མའི་ཁུ་ཁྲག་ལས་སྐྱེས་པར་ཁས་ལེན་བྱེད། སེམས་ཀྱི་ཕྱི་མ་རྒྱུན་རིགས་འདྲ་ལས་སྐྱེ་བ། སེམས་སྐད་ཅིག་གཉིས་པ་མན་ཆད་སེམས་སྔ་མ་ལས་ཕྱི་མ་སྐྱེས་པར་འདོད་ཀྱི་ཡོད་རེད། འདི་དེ་ནས་འདི་འདྲའི་སྐྱེ་སྟངས་དེ་དེ་ནས་ཚུ་རོལ་མཛད་པའི་ལུགས་ཡིན་པའི་རྒྱང་འཕེན་པའི་འདོད་པ་རེད། ཨ་ནི་ཁྱེད་རང་རྒྱང་འཕེན་པ་ལ་མཁོ་བའི་དཔེ་ཅིག་བཀོད་འདུག་མ་གཏོགས་པའི་སེམས་ཐོག་མ་མེད་པར་སྒྲུབ་པའི་དཔེ་རེད་མི་འདུག་ཟེར་གྱི་རེད། འདི་ཇི་ལྟར་དཔེ་དོན་མི་མཚུངས་ཞེས་པ་རེད། ད་མེ་དང་སྒྲོན་མེ་དཔེ་མི་མཚུངས་ཟེར་ན་མེ་དེ་ཕར་བཀག་ད་སྒྲོན་མེ་ཡང་ཟེར། ད་སྒྲོན་མེའི་དཔེ་དེའང་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། སེམས་ད་ལྟའི་སེམས་ལས་སེམས་ཕྱི་མ། ད་ལྟའི་སེམས་ལས་སེམས་ཕྱི་མ་བརྒྱུད་པའི། ད་ལྟའི་སེམས་ལ་སེམས་ཕྱི་མ་སྐྱེ་བའི་དཔེ་ལ། མནལ་ཁ་མེད་སྒྲོན་མེ་བཞིན་སྐྱེས་པ་ཞིག་དགོས་ཟེར་ན། ད་ལྟའི་མར་མེ་ཤི་ཚར་བའི་མཇུག་ལ་ཡང་བསྐྱར་མར་མེ་གཞན་སྐྱེས་པ་ཅིག་དཔེ་ལ་དགོས་ཀྱི་རེད་མ་གཏོགས་ཟེར་བ། མནལ་ཁ་མེད་ཟེར་ན། ད་ལྟ་དེ་ནས་མར་མེ་ཤི་བཞིན་པའི་མར་མེ་དེ་ཡིས་དེ་ནས་མར་མེ་གཞན་སྐྱེས་པ་ཅིག་དཔེ་ལ་དགོས་ཀྱི་རེད་ཟེར་བ། ག་རེ་ཟེར་ན་ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེས་པ་དཔེ་ལ། ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེས། སེམས་ལས་སེམས་སྐྱེ་འགྲོ་གི་རེད། ད་ལྟའི་སེམས་ལས་སེམས་ཕྱི་མ་སྐྱེས་པའི་དཔེ་ལ། ད་ལྟ་ཤི་བཞིན་པའི་མར་མེ་ལས་མར་མེ་གཞན་སྐྱེས་པ་ཅིག་དཔེ་ལ་དགོས་ཀྱི་རེད་མ་གཏོགས་པས། དེ་དཔེར་དགོས་ཀྱི་རེད་ཟེར་བ་རེད། འདི་བཀོད་དགོས་རེད་མ་གཏོགས་པས། དེ་ནི་ཁྱེད་རང་གིས་སྒྲོན་མ་ལ་འོད་འབྱིན་པས་ཁྱབ་པ་ཟེར་ན། དེ་ནི་མར་མེ་ཡིན་ན་འོད་ཡོད་པས་ཁྱབ་པ་ཅིག་བཀོད་ཀྱི་འདུག་མར་མེ་ཡོད་ན་འོད་ཡོད་པས་ཁྱབ་པ་དེ། དེ་ནི་སེམས་ད་ལྟའི་སེམས་ལ་སེམས་ཕྱི་མ་སྐྱེས་པའི་དཔེ་ལ་འགྲོ་གི་མ་རེད། སེམས་ལ་གསལ་བས་ཁྱབ་པའི་དཔེ་རུང་གི་ཡིན་ཟེར་ན། སེམས་ཡིན་ན་དེ་ངོ་བོ་འོད་གསལ་བ་ཡིན་པས་ཁྱབ་པའི་སྒྲུབ་བྱེད་ཀྱི་དཔེ་ལ་རུང་གི་མ་གཏོགས། ཕྱི་མ་སྐྱེས་པ་ལ་དཔེ་མ་ཡིན་ཟེར་ན། སེམས་ད་ལྟའི་སེམས་ལ་སེམས་ཕྱི་མ་སྐྱེས་པའི་དཔེ་ལ་འགྲོ་གི་མ་རེད་ཟེར་བ་རེད། ད་གཉིས་པ་རང་གི་འདོད་པ་ལ་ཟེར། དེའི་བར་དུ་གཞན་ལུགས་བཀག་པ་རེད། ད་མདོར་ན་རྟེན་བརྟེན་པ་སྒྲུབ་དགོས་རེད་བ། ཨ་ནི་རྟེན་བརྟེན་པ་སྒྲུབ་པ་ལ་རང་ད་རྟེན་བརྟེན་པ་སྒྲུབ་པ་ལ་རང་གི་འདོད་པ་བཤད་དགོས་རེད། རང་གི་འདོད་པ་བཤད་པ་ལ་གཉིས་ཏེ་ཟེར། འདས་པ་དང་མ་འོངས་པ་ཐུག་མེད་དུ་སྒྲུབ་པ། འདས་པའི་སེམས་ཐུག་མེད་དུ་སྒྲུབ་པ། མ་འོངས་པའི་སེམས་ཐུག་མེད་དུ་སྒྲུབ་པ་རེད། ཨ་ནི་འདས་པའི་སེམས་དེ་ཡང་ཐོག་མ་ཡོད་མ་རེད་ཟེར་སྒྲུབ་པའི་རིགས་པ་བཤད། མ་འོངས་པའི་སེམས་དེ་ཡང་ཐུག་པ་མེད་པ་རེད་ཟེར་ནས་སྒྲུབ་བྱེད་རིགས་པ་བཤད་པ་གཉིས་ཡོད་ཟེར་བ་རེད། ལགས་སོ།